བསྡུས་ཏེ་བསྟན་པ། ད་རྒྱུད་དང་དགོངས་འགྲེལ་ལས་གསུངས་ཚུལ་ཟེར་ད། སྔགས་ཀྱི་དེ་ནས་གཞུང་དེ་ཚོ་ནང་ནས་ད་ས་ཡི་ངོས་འཛིན་ག་འདྲ་ག་འདྲ་ཡོད་པ་དེ་ད་གསུངས་ཚར་སོང་། དེ་རྗེས་ད་གང་ཅི་ས་10་ནས་ཨ་ནི་16་གི་བར་བཞག་ཡོད་རེད། ས་མི་འདྲ་བ། འོ་ད་དོན་བསྡུས་ཏེ་བསྟན་པ་ཟེར། ད་ཅིག་ས་མི་འདྲ་བ་མང་པོ་ཅིག་འདུག་བ། ད་དེ་ཚོ་ད་རྩ་བའི་ང་ཚོ་ད་འདི་ཁ་ཐུག་ལ་ང་ཚོ་ཅིག་ངེས་དགོས་ཡ་འདྲ་བོ་དེ་གནད་འགག་དེ་ག་རེ་རེད་ཟེར་ན་རེད་བ། ད་གནད་འགག་དེ་འདི་གནད་འགག་ཅི་ཟེར་དགོས་རེད། ད་ཆེན་པོ་ཅིག་ལ་ཐུག་བསྡད་ཡོད་རེད་ད། འདི་ག་རེ་ཐུག་བསྡད་ཡོད་རེད་ཟེར་ན། བོད་ཀྱི་དེ་ནས་སྔགས་པ་མཁས་པ་མང་པོ་ཡོད་རེད་བ། འོ་དེ་ཚོ་མང་པོ་ཅིག་གིས་དེ་ནས་མདོ་སྔགས་གཉིས་ལ་ཐོབ་བྱ་འབྲས་བུ་ལ་མཆོག་དམན་ཡོད་ཟེར་ཡོད་རེད་བ། དེ་གསུང་གི་ཡོད་རེད་བ། འོ་ད་དེ་དམ་བཅའ་དེ་ལ་ཐུག་འདུག་གི་ཡོད་རེད་ད། ཐོབ་བྱ་འབྲས་བུ་ལ་མཆོག་དམན་ཡོད་ཟེར། མདོ་སྔགས་གཉིས་ལ་ཨ་ནི་ཐོབ་བྱེད་ལམ་གྱི་མཆོག་དམན་ཡོད། ཐོབ་བྱ་འབྲས་བུའི་མཆོག་དམན་ཡོད་ཟེར་ནས་གསུང་གི་འདུག་བ། ཐོབ་བྱ་འབྲས་བུ་ལ་མཆོག་དམན་ཡོད་པའི་རྒྱུ་མཚན་ལ་ག་རེ་བཀོད་དགོས་རེད་ཟེར་ན། དེ་ནས་མདོ་ལས་དེ་ནས་ས་11་པ་ཀུན་ཏུ་འོད་ཡན་ཆད་ཀྱི་ས་ཕལ་ཆེར་གསུངས་ཡོད་མ་རེད། ཁོང་ཚོས་གསུངས་དུས། སྔགས་ལ་དེ་ལས་དེ་ནས་ག་རེ་ཟེར་ན་13་རྡོ་རྗེ་འཛིན་པའི་ས་ཟེར། ས་13་འདྲ་བོ་དེ་འདྲའི་གསུངས་བཞག་ཡོད་རེད། དེ་བྱེད་དུས་ག་ལ་མདོ་ལུགས་ཀྱི་སངས་རྒྱས་དེ་ག་རེ་ཟེར་ན་ས་11་བར་དུ་མ་གཏོགས་སླེབས་ཀྱི་ཡོད་མ་རེད་ཟེར་བ་རེད་ད། དེ་ནས་སྔགས་ཀྱི་ལུགས་ཀྱི་སངས་རྒྱས་པ་ལ་ཨ་ནི་ཤེས་སྒྲིབ་ཟེར་ན་མི་འདུག་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་དེ་ཚོ་སྤངས་ནས། འོ་ལགས་སོ། དེ་ནས་ས་12། 13་དེ་ཚོ་ཡང་བགྲོད་དགོས་པ་རེད། 13་རྡོ་རྗེ་འཛིན་པའི་ས། འོ་13་པ་རྡོ་རྗེ་འཛིན་པའི་ས་ལ་སླེབས་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་ཅིག་གསུངས་འདུག་འོ་དེ་གསུངས་པ་རེད་ད་དེ། འོ་དེ་ལ་ཐུག་བསྡད་པ་རེད་ད། ད་དེ་ལ་རྗེ་རིན་པོ་ཆེ་གིས་ཞིབ་འཇུག་བྱེད་དགོས་ཀྱི་རེད་བ། ད་དེ་དངོས་གནས་ཏག་ཏག་རེད་འདུག་འདུག་མི་འདུག་ད་དེ། དེ་ནི་ག་རེ་ཟེར་ན། སྔགས་ལས་དེ་ནས་ས་ཡི་རྣམ་གཞག་གྲངས་མང་བ་གསུངས་པ་དེ་ཚོ་དངོས་གནས་དེ་ནས་མདོ་ཕྱོགས་ཀྱི་ལམ་དེ་གཞི་བཞག་ནས་དེ་སྒང་ལ་ཡང་བསྐྱར་ཡང་བཙལ་དགོས་ཡ་ཅིག་རེད་འདུག་ད། མདོ་ཕྱོགས་ཀྱི་ག་རེ་ཟེར་ན་མདོ་ཡི་ཕྱོགས་ནས་གསུངས་བཞག་གི་ས་ལམ་དེ་ཚོ་ནང་ལ་ཅིག་གྲངས་ཀ་དེ་གའི་དེ་སྔགས་དེ་མང་བ་རེད་མ་གཏོགས་དོན་གནད་འདྲ་བོ་ཚེ་ཚུར་བསྡུས་ན་བསྡུ་རྒྱུ་ཡོད་དེ་ངེས་དེ་རེད་འདུག་འོ་དེ་ལ་དཔྱད་པ་བཏང་དགོས་པ་རེད་ད། དེ་ལ་དཔྱད་པ་བཏང་དུས་ག་ལ་ད་གང་ཅི་11་པ་ཀུན་ཏུ་འོད་ཀྱི་ས་བྱེ་བ། འོ་དེ་ནང་འདུས་འགྲོ་དགོས་རེད་ཟེར་བ་རེད། འོ་ད། དེ་ནང་ལ་མ་འདུས་པའི་དེ་ནས་ས་ལྷག་མ་ཅིག་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནས་ས་13་12་བཞག་བཞག་པ་ཅིག་འདུག་བ། 12་བཞག་བཞག་པ་དེ་ཚོ་ནི་ག་རེ་ཟེར་ན། ཡོངས་གྲགས་ས་10་ཡི་སྒང་ལ་འོག་ནས་མོས་སྤྱོད་ཀྱི་ས་དེ་གཅིག་དྲངས་དགོས་རེད། དེ་བྱས་ན་མདོ་ཕྱོགས་ཀྱི་11་དེ་རང་འཇགས་རེད། འཕགས་པའི་ས་11་དེ། མོས་སྤྱོད་ཀྱི་ས་ཅན། 13་སྦྱར་བ་ཡིན་ན་ནི། མོས་སྤྱོད་དེ་ལ་ལས་དང་པོ་བ་དང་ཡང་མོས་པ་སྤྱོད་པ་གཉིས་བྱས་ནས་ཚོགས་སྦྱོར་གཉིས་དེ་ས་རེ་རེ་དྲངས་འགྲོ་དགོས་རེད། དེ་བྱས་ན་རང་འཇགས་རེད། 11་པ་གོང་མ་ཆོད་པ་ལ་ཡོད་མ་རེད། འོ་དེ་ནི་རང་འཇགས་རེད། དེ་ནས་14་དང་དེ་ཚོ་དྲངས་འོང་དུས། 14་དང་15། ད་14་དྲངས་པ་དེ་ག་རེ་རེད་ཟེར་ན། དེ་ནས་དཔེ་མེད་པ་དང་ཡེ་ཤེས་ལྡན་ཟེར་ཡ་དེ། ས་གཉིས། ཡོངས་གྲགས་ས་ད་ས་གསུམ་རེད། དཔེ་མེད་པ་དང་ཡེ་ཤེས་ལྡན། མོས་སྤྱོད་ཀྱི་ས་བཅས། ཨ་ནི་དཔེ་མེད་པ་དང་ཡེ་ཤེས་ལྡན་ཟེར་ཡ་དེ་འདྲ་གི་མི་འདྲ་བའི་ས་བཅས་སླེབས་འོང་འདུག་བ། དེ་དཔེ་མེད་པ་དང་ཡེ་ཤེས་ལྡན་གྱི་ས་ཟེར་ཡ་དེ་ཚོ་ས་10་པའི་ནང་ལོགས་ནས། 10་པ་དེ་ལ་ང་རང་ཚོ་ས་བཅུ་ཐོག་མ་ཐོབ་པ། སྐྱེ་བ་གཅིག་གིས་ཐོབ་པ། སྲིད་པ་ཐ་མ་བ་ཟེར་ནས་གསུངས་བཞག་གི་ཡོད་བ། འོ་དེ་བཟོ་འདྲ་བྱས་ནས་10་པ་དེ་ལ་ནི་ཁྱད་པར་ཅན་གྱི་ལམ་དང་བར་ཆད་མེད་པའི་ལམ་ཟེར་བ་དེ་འདྲའི་བར་ཆད་བཞག་རྒྱུ་ཡིན་པ་རེད། འོ་ཁ་ཤས་ས་10་པའི་ནང་ལོགས་ནས་ཟུར་དུ་གཉིས་བཏོན་ནས་དེ་གྲངས་ཀ་རྒྱག་དུས་དུ་གང་ལ་ཨ་ནི་དེ་གྲངས་ཀ་གཅིག་རྒྱག་དེ་ནས་དེ་ག་དེ་ནས་ནམ་རྒྱུན་ད་ཡོངས་གྲགས་ཀྱི་ས་10་བྱས། ཨ་ནི་11་པ་སངས་རྒྱས་ཀྱི་ས་དེ་བྱས། འོག་ལ་མོས་སྤྱོད་ཀྱི་ས་གཅིག་འདྲ་བོ་གཅིག་དྲངས་པ་དེ་འདྲ་བྱས་ན་14་ཆགས་འགྲོ་བ་རེད། འོ་དེ་རེད། གང་ཅི་གཉིས་ཐོད་པ་སྦྱར་ན་14་དེ་དེ་འདྲ་རེད། ཡང་ན་མོས་སྤྱོད་ཀྱི་ས་དེ་ལ་ལ་སོགས་མི་འདྲ་བ་གཉིས་དྲངས་ཡ་བྱས། འོ་དེ་འདྲ་བྱས་ནས་ཡང་14་བཟོ་སྟངས་གཅིག་ཡོད་རེད། འོ་དེ་འདྲ་བྱས་རེད་མ་གཏོགས་11་པ་ཀུན་ཏུ་འོད་ལས་གོང་མ་སྤྱོད་པའི་ས་ཅིག་བཤད་མི་འདུག་དེ་ནས་15་པ་དང་16་པ་བཞག་ཡ་དེ་ཚོ་ཡེ་ཤེས་ལྔ་དེ་གྲངས་ཀ་རྒྱག་དེ་རེད་བ། སྐུ་ལྔ། 11་པ་ཀུན་ཏུ་འོད་སངས་རྒྱས་ཀྱི་ས་དེ་ལ་ཕར་ཕྱེ་འོང་དུས་སྐུ་ལྔ་སྐུ་བཞི། འོ་དེ་ཚོ་ཕར་ཕྱེ་དེ་རེད། ཚུར་བསྡུས་ན་ཁོ་11་པ་ཀུན་ཏུ་འོད་ཀྱི་ས་ནང་ལ་མ་འདུས་པ་ཡོད་མ་རེད་བ། འོ་ད་འདུག་སེ་རེད། ད་དེ་དོན་དག་འདྲ་བོ་དེ། འོ་དེ་འདྲས་རེད་བཞག་ཟེར། དེ་ཡིན་དུས་ རྗེ་བདག་ཉིད་ཆེན་པོ་གིས་དེ་ནས་ཐོབ་བྱ་འབྲས་བུ་ལ་མཆོག་དམན་བཤད་ཡ་རེད་མི་འདུག་ཟེར་ནས་འོ་ད་ཐུགས་སུ་བྱས་ནས་ཞིབ་འཇུག་གནང་བ་རེད་བ། འོ་ད་དེ་ཡིན་ད། ད་དོན་བསྡུས་འདི་ད་དེ་རེད། དོན་དག་ད་མདོར་བསྡུས་ན་ཅིག་དེ་ནི་མ་ད་ག་རེ་ཟེར་ན་ས་10་ནས་དེ་ནས་16་བར་བཤད་པ་དེ་ཚོ་ག་རེ་ག་རེ་ལ་དགོངས་དགོས་ཀྱི་ཡོད་མེད། ས་ག་རེ་ག་རེ་ངོས་འཛིན་བྱས་ན་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ཚོ་ད་མ་བསྡུས་བསྡུས་བྱས་ནས་གསུངས་ཆོག་རེད། ད་དེ་དེ་ག་རེད་བ། ད་གཉིས་པ་ནི་དེ་ལྟར་ན་སྔགས་ཀྱི་སྐབས་སུ་ས་ཡི་གྲངས་ཟེར་དེ་ནས་10་རུ་ཕྱེ་བའི་ཚེ། ད་བདེ་མཆོག་རྩ་རྒྱུད་དང་དེ་ཚོ་ནང་ལ་10་གསུངས་ཡོད་རེད་བ། བདེ་མཆོག་རྩ་རྒྱུད་ནང་ས་10་གནས་10་ཡི་མིང་བཏགས་ནས་བསྟན་པ་རེད་བ། ཀྱེ་རྡོར་གྱི་སམ་བུ་ཊ་ལས་ས་10་བཤད་པ་རེད་བ། དེ་ས་10་དེ་ག་རེ་རེད་ཟེར་ན། བདེ་མཆོག་རྩ་རྒྱུད་དང་སམ་བུ་ཊ་སོགས་ལས་བཤད་པ་ལྟར། འཕགས་པ་སློབ་པའི་ས་ཡི་དབང་དུ་བྱས་པ་10་དེ་ད་ལྟ་ཡོངས་གྲགས་ས་10་དེ་རེད། དེ་ན། དེ་ལ་ཁོ་མི་སྲིད་ལོག་རྟོག་ཟེར་ཡོང་ཡ་ག་རེ་མི་འདུག་བ། གནས་ནི་རབ་ཏུ་དགའ་བའི་ས་ཞེས་པ་ནས་ཉེ་བའི་དུར་ཁྲོད་ཆོས་ཀྱི་སྡེ་ཞེས་པའི་བར་གྱི་ཕར་ཕྱིན་དང་མིང་འདོགས་མི་མཐུན། མིང་འདོགས་མཐུན་པ་དང་མི་མཐུན་པ། མི་མཐུན་པའི་ཚུལ་གཉིས་གསུངས་པས་དེ་གཉིས་དོན་གཅིག་ཏུ་ཤེས་པར་བྱའོ། འོ་དེ་རེད་ད། གནས་12་དེ་ལ་ས་12་ཀྱི་མིང་བཏགས། གནས་10་ལ་ས་10་ཡི་མིང་དུ་བཏགས་ཡ་དང་། ཡང་ས་དང་གནས་གཉིས་སྦྱར་འོང་དུས། ས་རབ་ཏུ་དགའ་བའི་གནས་ནི་རབ་ཏུ་དགའ་བའི་ས་ཟེར་དུས་མིང་འདོགས་མཐུན་རེད་བ། རབ་ཏུ་དགའ་བའི་ས་ཟེར་འོང་དུས། གནས་ཀྱི་མིང་བཏགས་འོང་དུས་མིང་འདོགས་ཚུལ་མི་མཐུན་པ་རེད། འོ་དེ་ག་རེ་བྱས་ན་ཡང་ད་མདོར་བསྡུས་ན་བདེ་མཆོག་རྩ་རྒྱུད་དང་ཨ་ནི་ཀྱེ་རྡོར་གྱི་བཤད་རྒྱུད་སམ་བུ་ཊ་གི་བརྟག་པ་ག་རེ་ཡིན་ན་གཅིག་ནང་ལ་དེ་ནས་ས་10་བཤད་པ་དེ་ག་རེ་རེད་ཟེར་ན་དོན་དག་ཚུར་བབས་ས་འདྲ་བོ་དེ་ག་རེ་ལ་བབས་དགོས་འདུག་ཟེར་ན་ཡོངས་གྲགས་ཀྱི་ས་10་དེ་རེད། འོ་དེ་རེད་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་བྱས། ལགས་སོ། དོན་གཅིག་ཏུ་ཤེས་པར་བྱའོ་ཟེར། དེ་ནས་ས་11་ཏུ་འཇོག་ཚུལ་ད་10་དེ་འགྲིག་ཚར་སོང་། ད་ས་11་འཇོག་ཚུལ་ནམ་རྒྱུན་ཡོངས་གྲགས་དེ་ག་རང་རེད་བ། ད་དེ་ས་10་པོ་དེ་ཡི་སྟེང་ནས་སངས་རྒྱས་ཀྱི་ས་ཀུན་ཏུ་འོད་བསྣན་པ་སྟེ། དེའི་ཁུངས་འདྲ་བོ་དེ། མན་ངག་ཉི་མའི་ཉི་མ་12་པ་ཨ་བྷི་ཡ་ཀ་ར་གི། གོང་ནས་གོང་དུ་ཡོན་ཏན་གྱི་རྟེན་དུ་གྱུར་པ་ཉིད་ཀྱི་ཕྱིར་ན། རབ་ཏུ་དགའ་བ་དང་། ད་ལྟ་རབ་ཏུ་དགའ་བ་ནི་ཆོས་ཀྱི་སྤྲིན་དང་། སློབ་པའི་ས་10་དེ་བྱས། ཨ་ནི་མི་སློབ་པའི་ས་དེ་ལ་ཀུན་ཏུ་འོད་ཅེས་པ་ས་11་པོ་རྣམས་སུ་བལྟ་བར་བྱའོ་ཞེས་གསུངས་པའི་ཕྱིར། འོ་ད་ས་10་དང་སངས་རྒྱས་ཀྱི་ས་དེ་11་དེ། དེ་དེ་ག་རང་ད་མདོ་ཕྱོགས་དང་གཅིག་པ་གཅིག་རྐྱང་རེད། ད་ས་12། ཀྱེ་རྡོར། ཀྱེ་རྡོར་གྱི་གཞུང་ལས་དེ་ནས་གནས་12་ལ། ས་12་ཀྱི་མིང་གིས་བཏགས་བསྟན་པ་དང་། དེ་ཡང་ནང་བཞིན་དེ་གི་བཤད་རྒྱུད་རྡོ་རྗེ་གུར་ནང་ལ་ས་12་གསུངས་པ་རེད་བ། དེ་ཡང་ནང་བཞིན་ཁ་སང་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཡིན་པ་ཡོད་དང་གཅིག་ནང་ལ་ས་12་ན་གཅིག་ཡོད་རེད། འོ་དེ་དེ་གཉིས་དེ་ག་རེ་རེད་ཟེར་ན་དེ་སོགས་ལ་གསུངས་པའི་ས་12་དེ་ག་ད་11་འགྲིག་ཚར་སོང་། 11་འགྲིག་ཚར་རེད། ད་12་དེ་ག་རེ་ཟེར་ན། 12་ནི་11་པོ་དེ་ཡི་དང་པོར་མོས་སྤྱོད་ཀྱི་ས་བསྣན་པའི་12་དེ་ག་རང་རེད། ད་དེ་ཚོགས་སྦྱོར་གཉིས་ས་གཅིག་ལ་བསྣན་བྱས་ན་དེ་དེ་ག་རེད་ད། བྱང་སེམས་ཀྱི་ལམ་ཐམས་ཅད་བསྡུས་པའི་དབང་དུ་བྱས་པ་རེད་ད་དེ། དེ་ལ་ཀྱེ་རྡོར་དང་སམ་བུ་ཊ་རེད་ཟེར། གནས་ནས་ཉེ་བའི་མཐོང་ཆོས་ཀྱི་བར་གྱི་མིང་གིས་བཏགས་ཏེ་ཀྱེ་རྡོར་ལས་འདི་ལྟར་ས་ནི་12་སོ་ཞེས་པའི་དོན་ཏེ་དེ་ག་རེད་ད། ཁ་སང་ནས་གནས་12་ས་12་མིང་གིས་བཏགས་ནས་བསྟན་པ་རེད་བ། 12་དེ་ལ་ད་ནི་ནམ་རྒྱུན་ཡོངས་གྲགས་ས་11་གི་སྟེང་དུ་མོས་སྤྱོད་ས་བརྒྱབ། 12་དེ་ག་རང་འགྲིག་སོང་། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་སོ། ཨོ་ད་དེ་བྱས། དེ་ནས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། འོ་དེ་ལ་ས་12་ཅིག་ཡོད་བ། ད་དེ་ལ་ག་རེ་ཟེར་ན། ཀུན་ཏུ་འོད་དང་བདུད་རྩི་འོད་སོགས་མིང་འདོགས་མི་འདྲ་བའི་ས་12་ཀྱང་ས་དེ་རྣམས་དང་རིམ་པར་སྦྱར་བ་སྔགས་རིམ་ཆེན་མོ་དང་སྦས་དོན་ཀུན་གསལ་ལས་གསུངས་སོ། འོ་རེད། འོ་ད་དེ་གཅིག་པ་རེད་ད། བདུད་རྩི་འོད་ཀུན་ཏུ་འོད་པདྨོ་འཆང་རིན་ཆེན་འཆང་ཟེར་ན་དེ་ནས་མང་པོ་ཅིག་གསུངས་ཡོད་བ། ཡ་ཇོ་དེ་ག་རེ་ཟེར་ན་212་ཀྱི་ཡིག་མགོ་ཡིན་འདུག་བ། རྡོ་རྗེ་སྙིང་པོ་རྒྱན་གྱི་ད་ག་ནི་ས་12་དེ་རེད་བ། དཔེར་ན་ཀུན་ཏུ་འོད་དང་བདུད་རྩི་འོད་དང་ནམ་མཁའི་འོད་རྡོ་རྗེ་འོད་རིན་པོ་ཆེའི་འོད་པདྨོ་འཆང་ལས་ཀྱི་འོད་དེ་མིང་འདོགས་མི་འདྲ་བའི་ས་12་ཅིག་གསུངས་ར། རྡོ་རྗེ་སྙིང་པོ་རྒྱན་དེ་ག་རེ་ཟེར་ན་དེ་ད་ལྟ་འོ་ལགས་སོ་ཀྱེ་རྡོར་ནས་གསུངས་པའི་ས་12་ངོས་འཛིན་བྱས་ཡིན་པ། མོས་སྤྱོད་ཀྱི་ས་དང་སངས་རྒྱས་ཀྱི་ས་བརྒྱབ་པའི་དེ་ནི་ས་12་པ་དེ་རེད། ད་དེ་ཡིན། ཀུན་ཏུ་འོད་དང་མིང་འདོགས་སུ་མི་འདྲ་བའི་ས་12་ས་དེ་རྣམས་རིམ་པར་སྦྱར་བ་སྔགས་རིམ་ཆེན་མོ་དང་སྦས་དོན་ཀུན་གསལ་ལས་གསུངས་སོ། ད་དེ་འགྲིག་ཚར་རེད། ད་12་གསུངས་པ་དེ་དེ་ག་རེད། ད་མོས་སྤྱོད་ཀྱི་ས་དེ་ཡང་སྦྱར་ན་དེ་12་རེད། ད་13་དུ་འཇོག་ཚུལ་ལ། མེ་ཉེར་གཉིས་བཤད་དེ། ད་13་དུ་བཞག་ན། བཞག་པ་དེ་ལ་རེད་བ། ས་13་བཞག་པ་དེ་འཕགས་པ་ཁོ་ནའི་དབང་དུ་བྱས་པ་གཅིག་སྐྱེ་འཕགས་ཐུན་མོང་གི་དབང་དུ་བྱས་པ་གཅིག་གཉིས་བཤད་པ་རེད། མན་ངག་ཉི་མའི་ནང་ལ། འཕགས་པ་ཁོ་ནའི་དབང་དུ་བྱས་ན་ངས་ད་གིན་ཞུས་པ་ནང་བཞིན། ས་10་པའི་ནང་ནས་གཉིས་ཚུར་བཏོན་བྱས་ན་དེ་ནི་དེ་ག་རེད། ནམ་རྒྱུན་11་འདུག་བ། དེ་ག་ལ། ས་10་པའི་ནང་ནས་ཟུར་དུ་གཉིས་བཏོན་དེ་13་དེ་ག་རེད། སྐྱེ་འཕགས་གཉིས་ཀྱི་དབང་དུ་བྱས་ན་ཚོགས་སྦྱོར་གཉིས་དེ་ས་རེ་རེ་བརྩི། དེ་ནི་རྣལ་འབྱོར་11་དེ་ཅི་འོ་ད་དེ། དེ་ག་རང་རེད། ད་དེ་ལས་ལྷག་པ་ཅི་ཡོད་མ་རེད། 13། འོ་དེ་ཡིན་དུས་གང་ལ་དེ་ནས། 13་དུ་འཇོག་ཚུལ་ལ་མས་ཉེར་གཉིས་ཞེས་ཏེ། ད་འདི་སྐྱེ་འཕགས་གཉིས་ཀའི་དབང་དུ་བྱས་པ་དེ་རེད། སོ་སྐྱེའི་ལམ་ལ་ལས་དང་པོ་བའི་ས་དང་མོས་སྤྱོད་ཀྱི་ས་གཉིས་བྱས་ཏེ། ད་དེའི་སྟེང་ད་འདི་11་དེ་རེད་བ། དེའི་སྟེང་དུ་ཁོང་གིས་གསུངས་རང་གི་11་དང་བཅས་པ་ལ་འཇོག་ཚུལ་གཅིག་དང་། ཡང་མངོན་བརྗོད་བླ་མ་ལས་བཅས་པ་རེད། མངོན་བརྗོད་བླ་མ་ལས་ས་10་ག་རེ་ཟེར་ན་13་རེད་བ། ཡང་མངོན་བརྗོད་བླ་མ་ལས་གསུངས་པ་བཞིན་རབ་དགའ་སོགས་10་ཡི་སྟེང་དུ། ད་འདི་ས་10་པ་གི་ནང་ལོགས་ནས་དཔེ་མེད་པའི་ས་དང་། ཡེ་ཤེས་ལྡན་གྱི་ས་ཟེར་གཉིས་ཡོད་རེད་བ། འོ་དེ་ཚོ་སོ། ཁྱད་པར་གྱི་ལམ་གྱི་ངོ་བོ་ཟེར། ས་10་པ་དེ་ལ་ཁྱད་པར་གྱི་ལམ་ཟེར་གཅིག་བྱས། བར་ཆད་མེད་པའི་ལམ་ཟེར་གཅིག་བྱས། འོ་དེ་གཉིས་ཚུལ། འོ་ལགས་སོ། སྟོན་གྱི་རེད་བ། ཟུར་དུ་ག་ལ་དེ་སྟོན་འོང་དུས། ཁྱད་པར་གྱི་ལམ་གྱི་ངོ་བོ་དཔེ་མེད་པའི་ས་དང་། བར་ཆད་མེད་ལམ་གྱི་ངོ་བོ་ཡེ་ཤེས་ལྡན་པའི་ས་དང་། ཀུན་ཏུ་འོད་ཀྱི་ངོ་བོ་རྡོ་རྗེའི་ས་སྟེ་13་ལ་འཇོག་ཚུལ་གཉིས་གསུངས་ཏེ། འོ་དེ་གསུངས་པའི་ཕྱིར་ཏེ། ད་དེ་ག་རེད། སྐྱེ་འཕགས་ཐུན་མོང་གི་དབང་དུ་བྱས་ན་13་བྱ་དང་གཅིག་བྱས། འཕགས་པ་ཁོ་ནའི་དབང་དུ་བྱས་ན་ད་ལྟ་མངོན་བརྗོད་བླ་མ་ལ་གསུངས་པ་ནང་བཞིན་ས་10་པའི་ནང་ནས་གང་ཅི་ཁྱད་པར་གྱི་10་པ་སྤྱི་ཙམ་པ་དེ་གཅིག་དྲངས། དེ་ག་ལ་ཁྱད་པར་གྱི་ལམ་བར་ཆད་མེད་པའི་ལམ་ཟེར་བ་དེ་དྲངས་ཤེ་ན། དེ་ནས་དེ་ག་རང་རེད། སློབ་པའི་ས་12་རེད་འདུག་བ། དེ་ནས་འབྲས་བུ་ས་གཅིག་13་དེ་ག་རེད། ཀུན་ཏུ་འོད་ཀྱི་ངོ་བོ་ས་13་ལ་འཇོག་ཚུལ་གཉིས་གསུངས་པའི་ཕྱིར་ཏེ། ད་ཉི་མ་གཉིས་པ་ལས་ད་དེ་ཁུངས་དེ་དེ་རེད་དེ། 13་ལ་འཇོག་ཚུལ་གཉིས་གསུངས་པ་དེ་ལྟར་ན་ས་11་རྣམས་ཏེ། ད་སྐྱེ་འཕགས་གཉིས་ཀྱི་དབང་དུ་བྱས་ན། མོས་པ་སྤྱོད་པའི་ས་དང་ལྷན་ཅིག་12་དང་། ལས་དང་པོ་བའི་ས་དང་ལྷན་ཅིག་13་མོ། དེ་སྐྱེ་འཕགས་གཉིས་ཀྱི་དབང་དུ་བྱས། ཡང་ན་ཁྱད་པར་གྱི་ལམ་གྱི་ས་10་པ་ནས་གཉིས་སུ་དུ་སྟོན་ཏེ། ཁྱད་པར་གྱི་ལམ་གྱི་ངོ་བོ་དཔེ་མེད་པའི་ས་དང་ལྷན་ཅིག་12་ཏེ། སངས་རྒྱས་ཀྱི་ས་ཡི་བར་ཆད་མེད་པའི་ལམ་གྱི་བདག་ཉིད་ཡེ་ཤེས་ལྡན་པའི་ས་དང་13་མོ། སངས་རྒྱས་ཀྱི་ས་ཟེར་བ་དེ་འབྲས་དུས་དེ་ཡིན་ས་མ་རེད། ཕལ་ཆེར་དེ་10་པ་དེ་ཡིན་པ་རེད། འོ་ལགས་སོ། སངས་རྒྱས་ཀྱི་ས་ཡི་བར་ཆད་མེད་པའི་ལམ་གྱི་བདག་ཉིད་ཡེ་ཤེས་ལྡན་པའི་ས་དང་ལྷན་ཅིག་13་མོ། མདོར་ན་དཔེ་མེད་པ་དང་ཡེ་ཤེས་ལྡན་ཟེར་གཉིས་ཐོབ་པ་རེད། དེ་གཉིས་ས་10་པའི་ནང་དུ་ཟུར་དུ་སྟོན། ཞེས་གསུངས་པའི་ཕྱིར། ད་འདི་ཡི་དང་པོ་དེ་ག་རེ་ཟེར་ན། མོས་སྤྱོད་ཀྱི་ས་གཉིས་ཡ་གྱལ་དེ་ནི་སྐྱེ་འཕགས་གཉིས་ཀའི་ས་དང་། ཕྱི་མ་འཕགས་པ་ཁོ་ནའི་ས་ཡི་དབང་དུ་བྱས་པ་སྟེ། 10་པ་ལ། ས་10་པ་དེ་ལ་ད་བཞག་འོང་དུས་གསུམ་བཞག་དགོས་རེད་བ། 10་པ་ལ་10་པ་སྤྱི་ཙམ་པའམ། 10་པ་ཐོབ་མ་ཐག་པ་དང་། དཔེ་མེད་ཀྱི་ས་ནི། ལགས་སོ། 10་པ་དེ་ཡི་ཁྱད་པར་གྱི་ལམ་དང་། ཡེ་ཤེས་ལྡན་པའི་ས་ནི་རྒྱུན་མཐའི་བར་ཆད་མེད་ལམ་ཡིན་པ་ད། སློབ་པ་ལྟ་བུའི་དོན་བརྗོད་ཟེར་ཏེ། རྒྱུན་མཐའི་བར་ཆད་མེད་ལམ་དེ་གསུམ་དུ་ཕྱེ་བ་མངོན་བརྗོད་བླ་མའི་དགོངས་པའོ། འོ་དེ་ས་གསུམ་པ་ས་10་པ་དེ་ལ་གསུམ་བརྩིས་ཏེ་དེ་ག་རེད། འོ་ཡ། ད་དེ་རེད། ས་13་འཇོག་ཚུལ་དེ་རེད། ད་དགོངས་པ་ལུང་སྟོན་ལས་ས་13་ཅེས་གསུངས་པ་རེད་བ། ཁ་སང་། གསང་བ་འདུས་པའི་བཤད་རྒྱུད། རྡོ་རྗེ་ཕྲེང་བ་ལས་ས་14། དགོངས་པ་ལུང་སྟོན་ལས་ས་13་ཅེས་གསུངས་པ་རེད་བ། ད་དགོངས་པ་ལུང་སྟོན་གྱི་ས་13་དེ། སྦྱོར་ལམ་12་དེ་བྱས། སྦྱོར་ལམ་12་ཟེར་ན་མི་བྱེད་ད་དེ་རེད་བ། ང་རང་ཚོ། ལུས་དབེན་ལ། ལུས་དབེན་དེ་དྲོད་རེད་བ། འོ་དེ་ཡིན་ཙང་ལུས་དབེན་ལ་ཆེ་འབྲིང་ཆུང་གསུམ། ངག་དབེན་ལ་དེ་བཞིན། སེམས་དབེན་དེ་བཞིན། སྒྱུ་ལུས་ལ་དེ་བཞིན་ནི། ཡང་ལ་སོ་སྐྱེའི་རྫོགས་རིམ་བཞི་དེ་ལ་ཆེ་འབྲིང་ཆུང་གསུམ་གསུམ་གསུམ་གྲངས་12་བྱས། ད་སྒྱུ་ལུས་ཀྱི་གང་དེ་ལ་དེ་དོན་གྱི་འོད་གསལ་རེད་བ། འོ་དོན་གྱི་འོད་གསལ་དེ་ནི་ས་10། འོ་ལགས་སོ། 13་པ་ཆགས་འོང་རེད་བ། སྦྱོར་ལམ་ནས་འགོ་བཟུང་སྟེ་དྲངས་ཡིན་པ་རེད། དགོངས་པ་ལུང་སྟོན་ལས་རིམ་པ་བཞིན་པའི་དོན་གྱི་འོད་གསལ་ས་13་པ་བཤད་པ་ནི། སྤྱོད་བསྡུས་ཀྱི་འགྲེལ་པ་དང་རིམ་ལྔའི་འགྲེལ་པ་ཁ་ཅིག་ཏུ། སྦྱོར་ལམ་དྲོད་སོགས་བཞི་ལ་ཆུང་འབྲིང་ཆེན་པོ་གསུམ་གསུམ་དུ་ཕྱེ་སྟེ་ས་12་སུ་འཇོག་པ་ལ་ལྟོས་ནས་ས་10་རྣམ་པར་བཞག་པ་ཡིན་ཏེ། འོ་དེ་ག་རེད། ད་སྦྱོར་ལམ་དྲོད་སོགས་བཞི་ལ་ཆུང་འབྲིང་ཆེ་གསུམ་12་བྱས། དེ་ལྟར་དོན་གྱི་འོད་གསལ། དོན་གྱི་འོད་གསལ་བརྩིས་ན་ས་14་པ་བྱས། སློབ་པའི་ཟུང་འཇུག་བརྩིས་ན་དེ་ས་14། དོན་གྱི་འོད་གསལ་ས་13་པ། སློབ་པའི་ཟུང་འཇུག་དེ་ད་ས་14། འོ་དེ་ས་14་བརྩི་སྟངས་གཅིག་དེ་འདྲ་རེད་དོ། 13་པ་བཞག་པ་ཡིན་ཏེ། སྤྱོད་བསྡུས་ཀྱི་འགྲེལ་པ་ལས། གང་ཚེ་ཐ་མའི་དྲོད་ཀྱིས་ནི། བཟོད་པ་ཆོས་མཆོག་དབང་དུ་ནི། རབ་འབྲིང་སྦྱོར་བ་12་ཏེ་ཟེར་བ་དང་། དྲོད་བཟོད་མ། གང་ཚེ་ཐ་མའི་དྲོད་ཀྱིས་ནི་ཟེར། ཐོག་མའི་ཐ་མ། ཐོག་མའི་དེ་དྲོད་དེ་རེད་བ། དེ་ནས་བཟོད་པ་ཆོས་མཆོག་འོ་དེ་རེད། ད་དེ་ཚོ་ལ་རབ་འབྲིང་ཆུང་ངུ་དེ་ཡོད་རེད་བ། སྦྱོར་བ་12་ཏེ། རབ་ཏུ་དགའ་བ་13་པའོ། ས་རབ་ཏུ་དགའ་བའམ་དོན་གྱི་འོད་གསལ། འོ་དེ་13་པའོ་ཞེས་བཤད་དེ། དེ་ལ་བསྟུན་ནས་ད་དོན་གྱི་འོད་གསལ་ས་13་པ་བཞག་པས་ན། དེ་གང་ལ་རིམ་པ་ཡང་འཇུག་སློབ་པའི་ཟུང་འཇུག་དེ་ཡོད་རེད་བ། སློབ་པའི་ཟུང་འཇུག་ས་14་པ་འཇོག་པར་ཤེས་པར་བྱའོ། ད་སྦྱོར་ལམ་ལ་ས་12་སུ་འཇོག་ཚུལ་ནི་འགྲེལ་པ་དེ་རེད། འོ་ལགས་སོ། མདོ་འདིའི་གི་ས་བརྒྱད་པ། འོ་རེད་ད་འདི། ད་འདི་ད་ལྟ་ཁོ་རང་ཕར་གྲངས་ཀ་ཧྲག་སེ་ཕར་རྒྱག་ཡ་འདྲ་བོ་ཞེ་དྲག་ཡོད་མ་རེད། ད་འདི་ཆོག་ཆོག་འདྲ་བོ་ཅིག་རྒྱག་དགོས་རེད། ད་སྦྱོར་ལམ་12་ས་12་བཞག་འོང་དུས། འགྲེལ་པ་དེ་རེད་ཟེར། མདོ་འདི་གྱིས་ས་བརྒྱད་པ། ཨ་ལ་སོ། ད་སྦྱོར་ལམ་བཟོད་པ་འབྲིང་དང་ཆེན་པོ་གཉིས་ཐོབ་ཟེར། མདོ་འདི་གྱིས་ས་བརྒྱད་པ། ཨ་ལ་སོ། སྦྱོར་ལམ། མི་ནི་ཡ་ད། དྲོད་གསུམ་བྱས། དྲོད། རྩེ་མོ་གསུམ་བྱས། ཨ་ནི་བཟོད་པ་ཆུང་ངུ་བྱས། དེ་བདུན་འགྲོ་ཚར་འདུག་བ། ད་བཟོད་པ་འབྲིང་དེ་ས་བརྒྱད་པ་ལ་འཁེལ་འདུག་བ། འོ་ད་དེ་ཚོ་ཁ་ཐུག་ལ་སྦྱར་བ་ཡིན་ན། ཨ་ནི་ད་སྔ་མའི་ཁ་ཐུག་ལ་སྦྱར་བའི་བཟོ་འདྲ་ཞིག་ད། རེད་བ། བཟོད་པ་འབྲིང་དང་ཆེན་པོ་གཉིས་དེ་མདོ་འདི་ལ་སྦྱར། འོ་ད་མདོར་བསྡུ་ན་རིམ་པ་ལྔ་ལ་ཚུར་སྦྱར་ན་རེད་བ། ངས་ད་གིན་ལས་སླ་བོ་ཅན་སྦྱར་གྱི་རེད་བ། རེ་རེ་རེ་གསུམ་གསུམ་གསུམ་བྱས། ད་གཞུང་གི་དངོས་བསྟན་ཁོ་རང་ནང་ལ་སྦྱར་ན། དེ་ནས་ད་ང་རང་ཚོ་སྦྱོར་ལམ་12་བཞག་བྱས་པ་དེ་ཨ་ནི་སོ་སྐྱེའི་རྫོགས་རིམ་བཞི་ལ་ཚུར་སྦྱར་དགོས་རེད་བ། ག་རེ་ཟེར་ན་ངག་དབེན་སེམས་དབེན་དེ་ཚོ་ཁ་ཐུག་ཁ་ཐུག་སྦྱར་དགོས་རེད་བ། ད་གིན་དེ་འདྲ་སྦྱར་བྱས་ན་ཁ་ཐུག་དཔེ་ལས་སླ་བ་རེད་དོ། ག་རེ་ཟེར་ན་དོན་ཐོབ་འདྲ་བ་བྱས་ན་དེ་རེད། ལུས་དབེན་ལ་གསུམ་ངག་དབེན་ལ་གསུམ་བྱས་བྱས་ན་འགྲིག་གི་རེད་བ། ད་ད་ལྟ་ག་རེ་ཟེར་ན་གཞུང་གི་དངོས་བསྟན་གྱི་གསུང་སྟངས་དེ་དེ་འདྲ་མ་རེད་ཟེར། ག་རེ་ཟེར་ན་མདོ་འདི་ཡན་ཆད་ནས་ཁ་གསལ་པོ་འདྲ་ཅིག་འོང་གི་འདུག་ཟེར། ག་རེ་ཟེར་ན་མདོ་འདི་དེ་གའི་ཨ་ནི་ས་བརྒྱད་པ་དང་དགུ་པ་གཉིས་ཐོབ་གསུངས་འདུག་ཟེར། ད་དེ་ག་རེ་ཟེར་ན་ཨ་ནི་ས་བརྒྱད་པ་དགུ་པ་གཉིས་དེ་སྦྱོར་ལམ་དྲོད་སོགས་12་ནང་དུ་ག་པར་འཁེལ་གྱི་ཡོད་རེད་ཟེར་ན་བཟོད་པ་འབྲིང་དང་ཆེན་པོ་གཉིས་ལ་འཁེལ་གྱི་ཡོད་རེད། དེ་བྱེད་དུས་བཟོད་པ་འབྲིང་དང་ཆེན་པོ་གཉིས་མདོ་འདི་དེ་རྒྱག་རྒྱུ་རེད་ད། འོ་དེ་རེད། ད་དེ་མན་ཆད་དེ། ལུས་དབེན་དེ་ད། དེ་ཚོ་ལ་སྦྱར་དགོས་རེད་བ། ལུས་དབེན་དང་བསྐྱེད་རིམ་ཕྲ་རགས་དེ་ཚོ། ཨ་ནི་ག་རེ་ལུས་དབེན་མ་རེད། འོ་རེད། ལུས་དབེན་དང་བསྐྱེད་རིམ་ཕྲ་རགས་དེ་ཚོ་དེ་ནས་ད་ལྟ་དེ་བཟོད་པ་ཆུང་ངུ་མན་ཆད་ལ་སྦྱར་དགོས་རེད་བ། ད་དེ་ཇི་མ་ཇི་བཞིན་རྒྱག་སྟངས་གསུངས་ཡོད་མ་རེད། འོ་དེ་རེད་དོན་དག་ད་དོན་ཐོབ་འདྲ་བོ་ག་འདྲ་རྒྱག་དགོས་གཞུང་ལ་ཁ་གསལ་པོ་ཡོད་མ་རེད། འོ་ད་ག་རེ་ཟེར་ན་ངག་དབེན་རྡོ་རྗེ་གདན་པ་དེ་ཨ་ནི་ས་བརྒྱད་པ་དང་དགུ་པ་གཉིས་ལ་སྦྱར་གསུངས་ཡོད་རེད་ཟེར། དེ་ནི་བཟོད་པ་འབྲིང་དང་ཆེན་པོ་གཉིས་ལ་སྦྱར་ཆོག་ད་དེ་ཡན་ཆད་ལ་ཡོད་རེད་ད། འོ་དེ་ཡིན་ཙང་ད་མདོར་བསྡུ་ན་ངག་དབེན་དེ་ལ་སོགས་སྦྱོར་ལམ་དེ་ནས་བཟོད་པ་འབྲིང་དང་ཆེན་པོ་གཉིས་ཐོབ། ད་འགྲིག་ད་སོང་། དེ་ནས་སེམས་དབེན་གྱི་ཆོས་མཆོག་ཆུང་ངུ་དང་འབྲིང་གཉིས་གཉིས་སྦྱར་འདུག་བ། སེམས་དབེན་ལ་ཆོས་མཆོག་ཆུང་ངུ་དང་འབྲིང་། ད་སྒྱུ་ལུས་དེ་ཆོས་མཆོག་ཆེན་པོ་ལ་སྦྱར། འོ་དེ་རེད། ངག་དབེན་དེ་ད། ངག་དབེན་ཡན་ཆད་བཟོད་པ་འབྲིང་ནས་ཡང་སྦྱར་བཞིན་འདུག་བ། ད་དེ་མན་ཆད་ད། འོ་ལགས་སོ། བསྐྱེད་རིམ་དང་ལུས་དབེན་རྫོགས་རིམ་ལུས་དབེན་གཉིས་ལ་སྦྱར་དགོས་སྐོར་དེ་ད་ཇི་མ་ཇི་བཞིན་ཡོད་མ་རེད། མདོར་བསྡུ་ན་ངག་དབེན་དེ། མདོར་བསྡུ་ན་ད་ག་རེ་ཟེར་ན་ངག་དབེན་དེ། ཨ་ནི་ས་བརྒྱད་པ་དགུ་པ་གཉིས་བྱས། འོ། སེམས་དབེན་དེ་དེ་ནས་10་པ་11་གཉིས་བྱས། སྒྱུ་ལུས་དེ་གི་12་པ་དེ་ཐོབ། ད་ཆོས་མཆོག་ཐ་མ་དེ་རེད་བ། འོ་ད་དེ་རེད། ད་དེ་མ་གཏོགས་རྒྱ་མཚོ་གསུངས་ཡོད་མ་རེད། སེམས་དབེན་གྱི་ཆོས་མཆོག་ཆུང་ངུ་དང་འབྲིང་སྒྱུ་ལུས་ཀྱི་ཆོས་མཆོག་ཆེན་པོ་ཐོབ་པར་གསུངས་པས། ད་དེ་ལྷག་མ་དེ་ག་རེ་ཟེར་ན་བསྐྱེད་རིམ་གྱི་དྲོད་ཆུང་འབྲིང་ཆེ་གསུམ་དང་། སྦྱོར་ལམ་རྩེ་མོ་ཆུང་འབྲིང་ཆེ་གསུམ་དང་བཟོད་པ་ཆུང་ངུ་དེ་བདུན་ཐོབ་པར་བཞག་དགོས་སོ། ད་དེ་བསྐྱེད་རིམ་ཟེར་ཡོང་དུས་ད་འདི་ནང་ལ་གཙོ་བོ་དེ་ལུས་དབེན་དེ་ག་བསྡུ་དགོས་རེད། ད་ལུས་དབེན་མན་ཆད་དེ་རེད་བ། ལུས་དབེན་དང་དེ་ནི་བསྐྱེད་རིམ་མན་ཆད་དེ་གི་ད་འོ་ལགས་སོ། དེ་ནི་བཟོད་པ་ཆུང་ངུ་མན་ཆད་དེ་རེད། དྲོད་ཆུང་འབྲིང་ཆུང་གསུམ་དང་སྦྱོར་ལམ་དེ་ནི་རྩེ་མོ་ཆུང་འབྲིང་ཆུང་གསུམ་དང་བཟོད་པ་ཆུང་ངུ་དེ་བདུན་ཐོབ་པར་བཞག་དགོས་སོ། འོ་ད་དེ་བྱས། དེ་སྦྱོར་ད་དགོངས་པ་ལུང་སྟོན་གྱི་ས་12་13་བཞག་ཙང་དེ་སྦྱོར་ལམ་12་དེ་ད་བཞག་བྱས་པ་དེ་བྱས། འོ་ལགས་སོ། ད་དེ་འདྲ་བའི་དེ་རེད། ད་འདི་ནང་བཞིན་བྱས་ན། ཨ་ནི། འདི་གཞུང་འདི་གི་རྒྱག་སྟངས་འདི་སྒྲ་ཇི་བཞིན་པ་འདྲ་བོ་བྱས་ན་ང་རང་ཚོ་ནམ་རྒྱུན་གྱི་ས་ལམ་སོགས་ཀྱི་གསུང་བསྡད་ཡག་གི་སོ་སྐྱེའི་རྫོགས་རིམ་བཞི་དེ་སྦྱོར་ལམ་བཞི་ལ་ཏག་ཏག་སྦྱར་ཡ་དེ་ཏག་ཏག་བསྡད་མི་འདུག་དེ་བསྡད་མི་འདུག་འོ་ད་དེ་མི་འདུག་འོ་དེ་ཅིག་དོགས་པ་སྐྱེ་དགོས་ཡ་ཅིག་རེད་འདུག་ང་རང་ཚོ་ནམ་རྒྱུན་ག་རེ་ཟེར་ན། ད་ལྟ་རིགས་འགྲེ་རིགས་པའི་རལ་གྲི་གི་ས་ལམ་དེ་ཚོ་ནང་ལ་དེ་ནི་དེ་ལུས་དབེན་དེ་ཨ་ནི་སྦྱོར་ལམ་དྲོད་ལ་སྦྱར་ཤོར་ཁ་ཐུག་ཁ་ཐུག་པ། ངག་དབེན་དེ་དེ་ནས་དྲོད་རྩེ་མོ་ལ་སྦྱར་ཤོར། ད་འདི་ནང་ལ་བྱས་ན་ངག་དབེན་དེ་ཡར་ག་རེ་ཟེར་ན་བཟོད་པ་འབྲིང་ནས་ཡར་སླེབས་འོང་འདུག་བ། འོ་བཟོད་པ་འབྲིང་ལ་སླེབས་འགྲོ་འདུག་བ། ངག་དབེན་བཟོད་པ་རྩེ་མོ་ལ་སྦྱར་ཡ་མི་འདུག་བ། འོ་དེ་རེད། འོ་ད་ཐུགས་སུ་རེད་འདུག་དེ་ཉིད་ཡང་དེ་དོགས་པ་སྐྱེ་དགོས་ཡ་ཅིག་རེད་འདུག་ད་དེ་དགོངས་པ་ལུང་སྟོན་ནས་གསུངས་པ་འདི་སྒྲ་ཇི་བཞིན་པ་ཡིན་དང་མིན་ད་གང་ཞིག་རེད་བ། ཡང་ན་དགོངས་པ་ལུང་སྟོན་གྱི་བཞེད་པ་ནི་ཟེར། སྤྱོད་བསྡུས་སུ་ཟེར། སེམས་དབེན་ས་བཅུ་པ་དང་སྦྱར་བས། ལགས་སོ་ཟེར། སེམས་དབེན་ས་10པ་དང་སྦྱར་བའི་སྒྱུ་ལུས་ས་11པ། དོན་གྱི་འོད་གསལ་ས་12པ། དེ་མོས་སྤྱོད་ཀྱི་ས་དང་པོ་བྱེད་པ་ལ་ལྟོས་ཏེ་13བཞག་པའི་དོན་ནོ། ད་13བཞག་སྟངས་དེ་ལ་ཡང་མི་འདྲ་བ་གཅིག་རེད་བ། ལགས་སོ། སྤྱོད་བསྡུས་སུ། སེམས་དབེན་ས་10པ་དང་སྦྱར་བས། ལགས་སོ། སྒྱུ་ལུས་དེ་ས་11པ་དང་སེམས་དབེན་མན་ཆད་དེ་ས་10བྱས། དེ་ནས་སྒྱུ་ལུས་པ་ས་11པ། དོན་གྱི་འོད་གསལ་ས་12པ། 12རེད་བ། ད་དོན་གྱི་འོད་གསལ་བར་དུ་འགྲོ་བ་བྱེད། ད་དེ་མོས་སྤྱོད་ཀྱི་ས་དེ་གཅིག་རྒྱག་ཡིན་ན་དེ་13ཆགས་འགྲོ་འདུག་འོ་ད་དེ་འདྲས་ཅིག་རྒྱག་རྒྱུ་ཡིན། ད་དེ་འདྲས་ཟེར་བ། ད་ཆོས་ཚོགས་ཅིག་རྒྱག་རྒྱུ་རེད་ད། བཞག་པའི་དོན་ནོ་ཟེར། འོ་ད་དེ་གི་བཤད་རྒྱུད་དགོངས་པ་ལུང་སྟོན་གྱི་ས་13བཞག་དེ་ཏོག་ཙམ་འདྲ་མི་འདུག་བ། ད་དེ་ཡིན་ད་ས་13བཞག་སྟངས་དེ་ལ་ད་མི་མཐུན་པ་གསུམ་བྱུང་བ་རེད། སྐྱེ་འཕགས་གཉིས་ཀའི་དབང་དུ་བྱས་ནས་བཞག་སྟངས་གཅིག་འཕགས་པ་ཁོ་ནའི་དབང་དུ་བྱས་ནས་བཞག་སྟངས་གཅིག་ཨ་ནི་སོ་སྐྱེའི་རྫོགས་རིམ་གཙོ་བོ་བྱས་ནས་བཞག་སྟངས་གཅིག་རེད་བ། ག་རེ་ཟེར་ན་སྦྱོར་ལམ་ཁ་ཐུག་ལ་མང་ཆེ་བ་སྦྱོར་ལམ་ལ་བཞག་འདུག་སྦྱོར་ལམ་12བཞག་འོང་དུས་འོ་ཐུགས་སུ་བྱས་ར། མོས་སྤྱོད་ཀྱི་ས་དང་པོ་བྱས་ཏེ་ད་དེ་འདི་ས་རེད། ས་14འཇོག་སྲོལ་ཡོད་ར། ད་13འདྲ་འདྲི་ཚར་སོང་། ད་14འཇོག་སྲོལ་རྡོ་རྗེ་ཕྲེང་བ་ལས་དབང་14དེ་རེད་བ། འོ་དེ་རེད། ས་14འཇོག་ཚུལ་ནི་ཟེར། ད་དབང་དེ་རེད། ག་རེ་ཟེར་ན། བུམ་དབང་11དེ་ས་11ལ་སྦྱར། དེ་ནས་དབང་གོང་མ་གསུམ་དེ་ཡོད་རེད་བ། ད་བུམ་དབང་11འདི་གསང་བ་འདུས་པ་ལ་བུམ་དབང་དགུ་མ་གཏོགས་ཡོད་མ་རེད། བུམ་པའི་དབང་དགུ་མ་གཏོགས་མི་འདུག་བ། དེ་བྱེད་དུས་ད་བདེ་མཆོག་ནང་བཞིན་བྱས་ནས་སྦྱར་འགྲོ་ན་དེ་འགྲིག་གི་ཡོད་ས་རེད། ད་བདེ་མཆོག་འདི་རེད་བ། འདི་ས་14འཇོག་ཚུལ་ནི་ཟེར། དེ་ནས་ཆོས་ཅོད་པན་རྡོ་རྗེ་དྲིལ་བུ་མིང་། ད་འདི་རྒྱལ་བ་རིགས་ལྔའི་དབང་དེ་རེད་བ། ཨ་ནི་སྔགས་དབང་ཟེར་ཡ་གཅིག་ཡོད་རེད། ལུང་བསྟན་དབུགས་དབྱུང་གཉིས་གཅིག་ཏུ་བྱས་པ་དེ་གཅིག་ཏུ་བགྲངས། ཨ་ནི་རྡོ་རྗེ་བརྟུལ་ཞུགས། སྤྱོད་པའི་བརྟུལ་ཞུགས། ཕྱིར་མི་ལྡོག་པ་རྡོ་རྗེ་སློབ་དཔོན་གྱི་དབང་། རྗེས་གནང་གི་དབང་སྟེ་བུམ་དབང་། ལགས་སོ། 11པའི་དབང་ཟེར། བུམ་དབང་11དེ་དབང་11དེ་བྱ། དེ་ག་དེ་ན་དེ་ནས་གསང་དབང་གཞན་དབང་དབང་བཞི་པ་སྟེ་དབང་གོང་མ་གསུམ་གྱི་14ལ། རྡོར་ཕྲེང་དང་ཕྱག་ཆེན་ཐིག་ལེ་དབང་བསྐུར་རེ་རེ་ས་རེ་རེ་དང་སྦྱར་བའི་ས་14ནི། སྔོན་བརྒྱུད་བླ་མ་ནས་གསུངས་པའི་ས་13པོ་དེ་ཡི། ལགས་སོ། དང་པོ་མོས་སྤྱོད་ཀྱི་ས་ནོན་པའི་ས་14ལ་བྱའོ། སྔོན་བརྒྱུད་བླ་མ་ནས་གསུངས་པའི་ས་13པོ་དེ་ཡི། མན་སྙེ་འཇོག་ཚུལ་གཉིས་པ་དེ་རེད། ད་དེ། ད་ལྟ་དབང་14དེ་ས་14ལ་སྦྱར་ཞེས་པས་སྦྱར་ན་འགྲིག་གོ་རེད་བ། ཡིན་ན་ད་ངོ་མ་དེ་འདི་ས་རང་རེད་མ་གཏོགས་དབང་མ་རེད། དབང་རང་བརྩི་བྱ་མ་རེད། ངོ་མ་ས་རེད། ས་ལ་བརྩི་ཡོང་དུས་ས་14དེ་བཞག་སྟངས་ག་འདྲ་རེད་ཟེར་ན། ད་གིན་མན་སྙེ་གི་འཇོག་ཚུལ་གཉིས་པ་བྱས་ཡོད་བ། ག་རེ་ཟེར་ན་ས་11པ་བྱས། 11བྱས་དེ་ག་ལ་10པ་ནས་བཟོས་ཏེ་གཉིས་སྟོན་ཡ་གཅིག་འཕགས་པ་ཁོ་ནའི་དབང་དུ་བྱས་པའི་ས་13ཅིག་བཞག་ཡོད་བ། འོ་དེ་བྱས། འོ་དེ་བྱས་དེ་ག་ལ་ཨ་ནི་མོས་སྤྱོད་ཀྱི་ས་དེ་གཅིག་བགྲངས་བྱས་ན་དེ་14དེ་ག་རེད། མོས་སྤྱོད་ཀྱི་ས། ཡོངས་གྲགས་ཀྱི་ས་10། དེ་11རེད་སོང་། དེ་ནས་དེ་ག་ལ་ས་10པ་གི་ཐོས་པ་གཉིས་དེ་བྱས་12། ཨ་ནི་11པའི་ཀུན་འདུས་པའི། འོ་དེ་རེད། འོ་དེ་འདྲ་བྱས་ནས་ཡར་དྲངས་ད། འོ་དེ་ཡིན་ད་དོན་དག་ས་14གྱི་གྲངས་ཀ་རྒྱག་རག་དགོས་རེད་པ། འོ་དེ་ད། འོ་ལགས་སོ། དེ་ག་ཡིན་ཟེར་ད་དོན་དག་ཡོངས་གྲགས་ཀྱི་ས། ད་དེ་འདྲི་ས་སོ་ད་ལབ་དགོས་མ་རེད། འོ་ལགས་སོ། ཕྱག་ཆེན་ཐིག་ལེ་དབང་བསྐུར་རེ་རེ་ས་རེ་ས་14ནི་སྔོན་བརྒྱུད་བླ་མ་ནས་གསུངས་པའི་ས་13པོ་དེ་ཡི་དང་པོར་མོས་སྤྱོད་ཀྱི་ས་མནན་པས་ས་14ལ་བྱའོ། ད་དེ་རེད། མོས་སྤྱོད་ས་མནན། རྣལ་འབྱོར་ཡོངས་གྲགས་ས་ད་གིན་དེ་འདུག་པ་དེ་བྱས། འོ་ན་ཟེར། དབང་14ཟེར་ས་14དང་སྦྱར་བར་གསུངས་པའི་དོན་ཟེར། དོན་ཐོབ་བརྩིས་ན་ཧ་ཅང་ཐལ་བས་ཟེར། ཇི་ལྟར་ཡིན་ཞེ་ན་ཟེར། དབང་དེ་ཚོ། དེ་ལྟར་དེ་རེད། ད་དུས་འཁོར་དེ་ཚོ་ལ་ག་རེ་ཟེར་ན། ས་སོ་སོ་དབང་རེ་རེ་ཐོབ་འོང་དུས་ད་ས་དང་པོ་ཐོབ་པའི་སྐལ་བ་མཉམ་པ་ཡིན་ཟེར་ཅིག་གསུངས་འོང་དོ། ད་དེ་རེད་རེད་རྒྱུ། དབང་རེ་རེ་ཐོབ་སོང་ན་ས་རེ་རེ་བགྲོད་སོང་ནས་ད་སྟན་ཐོག་གཅིག་ལ་སངས་རྒྱས་ས་ལེན་འགྲོ་རེད་བ། དེ་མ་རེད་བ་ད། དབང་དུས་ཀྱི་ཡེ་ཤེས་རེ་རེ་སྐྱེས་སོང་ན་ཡང་དེ་དཀའ་ལས་ཁག་པོ་བྱས་ཡོད་རེད། དེ་ཡོད་མ་རེད། ད་ག་རེ་ཟེར་ན་དབང་རེ་རེ་ཐོབ་འོང་དུས་ས་དེ་དང་དེ་མ་འོངས་པ་ལ་བགྲོད་ཡག་གི་ ཨ་ནི་བག་ཆགས་མཐུག་པོ་རེ་རེ་བཞག་པ་ཡིན་ཙང་ནི་དེའི་ཆ་ནས་དེ་ནས་འོ་ལགས་སོ་ས་སོ་སོ་ལ་དབང་སོ་སོ་གི་མིང་བཏགས་ཡིན་པ་རེད་བ། འོ་ད་དེ་ཡིན་ས་རེད། བོད་ལ་ང་ཚོ་ད་དབང་དེ་དཔེ་དར་སོ་ཆེན་པོ་རེད་བ། ནད་ན་ཚ་འདྲ་བོ་དེ་འདྲའི་ན་བསྡད་མཁན་ཡིན་ན་ད་དབང་དེ་ཅིག་རག་སོང་ན་དེ་འདྲ་དྲག་འགྲོ་བའི་སྣང་བ་འདྲ་ཤར་ནས་དབང་ཞུ་དགོས་རེད། འོ་དེ་འདྲའི་ལ་དེ་གོ་ར། ང་ཚོ་ནི་ཕ་ཡུལ་ནས་ཕར་འགྲོ་ས་དེ་ལ། ནང་ཆེན་གྱི་ལུང་པ་མི་འགྲོ་ད་ག་ཡིན་ན་མི་ཤེས་ད་བྱང་ཕྱོགས་ལ་རེད། ཁྲ་རིག་དགོན་པ་ཟེར་དགོན་པ་ཅིག་ཡོད་ས་རེད། ཁྲ་རིག་དགོན་པ་དེ་ཆོས་བརྒྱུད་ག་རེ་ཡིན་ན་ཧ་གོ་མ་སོང་། དེ་གི་ལོ་གཅིག་གི་ནང་ལོགས་ལ་ད་ཁོ་རང་ཚོ་འཆམ་རྒྱག་ནས་དུས་ཆེན་དེ་འདྲ་ཡོད་ས་རེད། དུས་ཆེན་དེ་འདྲ་ལ་དེ་ནས་ཚེ་དབང་ཡིན་ན་ད་དབང་ག་རེ་ཡིན་ན་ཅིག་དབང་ཅིག་གནང་གི་ཡོད་ས་རེད་བ། དེ་ནས་དེའི་བླ་མ་དེ་ད་བླ་མ་དེ་བླ་མ་ཁོ་རང་གིས་ད་བྱས་ཡོད་ཀྱི་མ་རེད་བ། ད་དགོན་པ་གི་ཕྱག་མཛོད་དང་དེ་ཚོ་ཅིག་ཡིན་གྱི་རེད་ད། དབང་གནང་དུས་དབང་གི་གཏོར་མ་ཅིག་ཡོད་རེད་བ། ད་དེ་ཅིག་ང་ག་རེ་ཡིན་ན་ཨོཾ་ཨ་མ་ར་ཎི་ཛི་བན་དྷེ་ཧི་སྭཱ་ཧཱ་ཟེར་དེ་དྲིལ་བུ་དཀྲོལ་ནས་གཏོར་མ་དེ་མགོ་ལ་བཞག་གི་ཡོད། འོ་དེ་བཞག་དུས་ག་ལ། ད་རྒྱུ་ཡག་པོ་ཡོད་དེ་ངས་དེ་ཚོ་ལ་སྐར་མ་ཁ་ཤས་ཀྱི་མགོ་ལ་བཞག་གི་རེད་ཟེར། མགོ་ལ་བཞག་ནས་དེ་ནས་དཔེ་བཞག་ཚ་བཞག་ཚ་བཟོ་དེ་ནས་དེ་འདྲ་ཅིག་ཨོཾ་ཨ་མ་ར་ཎི་ཛི་བན་དྷེ་ཧི་སྭཱ་ཧཱ་ཟེར་ལབ། དེ་ནས་རྒྱུ་མེད་མཁན་དེ་ཚོ་ལ་ཞེ་དྲག་བཞག་རོགས་བྱེད་དགོས་ས་མ་རེད། ད་བང་བསྒྲིགས་ནས་ཕར་འགྲོ་ར། དེ་མི་གཅིག་གིས་ལབ་འོང་རེད་ཟེར། སྟོད་ཁྲ་རིག་དགོན་པའི་དབང་བསྐུར་དེ་ཟེར། རྒྱུ་ཡོད་མགོ་ལ་བྱ་སྲེག་ཟེར། བྱ་གཅིག་བཀོལ་སྲེག་གི་རིན་གོང་ལ་བཞག་ཀྱང་འདུག་ཟེར་བ་ཟེར། རྒྱུ་མེད་མགོ་ལ་ཁོ་རོ་རོ་ཟེར། ཅེས་གཡོག་ནས་བཞག་ཡིན་ཟེར། རྒྱུ་མེད་མཁན། ད་དགེ་བཤེས་རྣམ་པ་ཚོ་མ་འོངས་པ་ཚེ་འོང་ནང་དུ་དེ་རིང་མ་བསྡད་པ་འདུག་ཤོག་ཆག་ནང་མཐུག་པོ་འདྲ་དེ་རིང་ལས་ཅིར་ཅིར་རེད་པ་ཡ། ཞེ་དྲག་ཞེ་དྲག་མེད་ནས་ཡོད་ཟེར་བྱས་འདིར། རྒྱུ་ཡོད་མགོ་ལ་བྱ་སྲེག་ཟེར་ཟེར་རེད་ད། བྱ་གཅིག་བཀོལ་སྲེག་ཟེར་ལ་བཞག་རྒྱུ་རེད་ཟེར་རེད་ད། རྒྱུ་མེད་མགོ་ལ་ཁོ་རོ་རོ་ཟེར་ཡ་ལ་ལ་ཟེར་ལ་དེ་གཡུག་ནས་འགྲིག་གོ་རེད་ཟེར། དབང་གནང་མཁན་དེ་ཚོ་ལ་དེ་འདྲ་ཡོད་རེད་བ་ད། སྔོན་མ་བློ་ཆོས་རིན་པོ་ཆེ་གི་བློ་གསལ་གླིང་གི་ད་ལྟ་འདུ་ཁང་རྙིང་པ་དེ་རེད་ད། དེ་ནང་ལ་ཟུར་བཀའ་བརྒྱ་རྩ་གནང་རེད། དེ་དུས་རིན་པོ་ཆེ་གིས་པ་རུ་པ་རུ་ལ་དེ་རྒན་མོ་ལྷོང་ཡ་འདྲ་དེ་འདྲ་ཞེ་པོ་གསུང་ཡ་འདུག་དེ་དུས་ཡང་ཉི་མ་གཅིག་ལ་གཅིག་གསུངས་སོང་། འབྲས་སྤུངས་འདན་མ་ཁང་ཚན་དེ་འདྲ་ཡིན་ས་རེད་བ། དེ་ནས་ཕ་ཡུལ་ལ་མར་འབུལ་སྡུད་དེ་འདྲ་བཏང་དགོས་ས་རེད། ཁང་ཚན་གྱི་འབུལ་སྡུད་ཟེར་ན་སྔ་མ་ཡིན་ན་ད་འབུལ་བ་ཡར་བསྡུ་མཁན་རེད་བ། ཁང་ཚན་སོ་སོ་ལ། དེ་དགེ་བཤེས་དེ་ཀྲོག་ཀྲོག་ཚ་བོ་འདྲ་ཅིག་ཨ་མཆོག་མཐོན་པོ་བྱས་པ་རེད་གསུངས་འདུག་ཨ་མཆོག་མཐོན་པོ་ཞེ་པོ་ཅིག་ཁྱེད་རང་ཅིག་ཤེས་ཀྱི་མ་རེད་ལབ་ནས་ཁྱོན་ནས་གནང་འགྲོ་མ་ཟེར། ངས་ཤེས་ཀྱི་ཡོད་རྐྱང་རྐྱང་ལབ་ནས་བས། དེ་འདྲ་བྱས་ནས་ཨ་ནི་མི་ལ་སྐད་ཆ་དྲིས་དེ་བྱས་ཏེ་ཞེ་དྲག་བྱེད་དགོས་ས་མ་རེད་བ། དཔའ་འདོད་བྱས་དེ་བྱས་དེ་ཁོ་རང་རོགས་པ་ཁ་ཤས་ཀྱིས་བཏང་ཡོད་ས་རེད། དེ་ཚོ་ཡོད་རེད་ཟེར། ད་དེ་ཚོ་གིས་ལབ་དགོས་རེད། ད་ཁྱེད་རང་ད་ཞེ་དྲག་དེ་མ་བྱེད་ཟེར། ཤེས་ཀྱི་མེད་ན་མི་ལ་དྲི་དགོས་རེད། ཡང་ན་དཔེ་ཆ་ཀློག་དགོས་རེད་ཟེར། མ་གཏོགས་ངོ་ཚ་བོ་བྱས་འོང་ཟེར་ལབ་དུས་ཨ་སྣང་དག་ཡ་མ་སོང་། ཚེ་དབང་དང་དེ་ཚོ་ད་དབང་ཆུང་ཆུང་རེད་བ། དེ་ཚོ་ལས་སླ་བ་རེད་ཟེར། ད་ཁོ་ཕ་ཡུལ་མར་འགྲོ་ནས་འབྲོག་པ་ནང་ནས་དེ་དབང་གནང་ཚེ་དབང་འདྲ་ག་རེ་གནང་ནས་ཅིག་གནང་ཡིན་ས་རེད་ད། དབང་ཆུང་ཆུང་ཅིག་གནང་རེད་ཟེར། དེ་མགོ་ལ་གསོལ་འདེབས་ཡོད་རེད། གསོལ་འདེབས་འོ་རྗེས་གནང་གི་གསོལ་འདེབས་བྱས་པ། གསོལ་འདེབས་དེ་དཔེ་ཆ་ཁོ་རང་ནང་བྲིས་ཡོད་ས་མ་རེད་བ། གསོལ་འདེབས་དེ་གསོལ་འདེབས་ནི་སྤྱི་འགྲོ་ལྟར་དུ་ཤེས་པར་བྱའོ་ཟེར་ནས་ལབ་ཡོད་ཟེར་རོ། ད་ཁོས་ག་རེ་འདོན་དགོས་ཀྱི་ཡོད་ཧ་གོ་མ་རེད། ད་ཁོས་ནང་ཆོས་བྲིས་མ་རེད། དེ་ནས་བདེན་དེར་ཟེར། ཨ་ཡ་ད། ད་གསོལ་འདེབས་ནི་སྤྱི་འགྲོ་ལྟར་དུ་ཤེས་པར་བྱའོ་ཟེར། དེ་ནས་གཞན་དག་དེ་ལ་མཆོད་གཡོག་སྦྱོང་མཁན་དང་ཁོ་རང་རོགས་པ་དེ་འདྲ་ཡོད་རེད། ནང་ཆོས་ཁ་རྡུང་བཏང་མཁན་དེ་ཚོ་དེ་ལ་ཡོད་རེད། ད་ཅིག་གསོལ་འདེབས་གཞན་དག་འདྲ་བོ་ཅིག་ཕར་ལབ་ཤོག་མ་གཏོགས་ད་ཡག་པོ་ཡོད་མ་ཟེར་ག་ལེ་ལེ་ལབ་འདུག་བ། དེ་ལ་ཞིག་པར་རུ་ནས་ཕོ་རྒན་མགོ་དཀར་པོ་ཅིག་ ཕུ་ཐུང་ཕྲག་པ་ལ་བརྒྱབ་ནས་ཡར་སླེབས་ཟེར། ཡར་སླེབས་ནས་མར་སྒུར་སྒུར་ཅིག་བྱས་ནས་རིན་པོ་ཆེ་ཟེར། ད་ནམ་རྒྱུན་ནི་ཚེ་དབང་གནང་མཁན་དེ་དབང་གནང་མཁན་དེ་ཚོ་གི་མང་པོ་གིས། ཀུན་མཁྱེན་ཡེ་ཤེས་ཕུང་པོ་ཆེ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ་ཟེར་ནས་ལབ་ད་རེད་ད། ཁོ་གདོང་དམར་པོ་ཆགས། ངོ་ཞེ་པོ་ཅིག་ཚ་ནས་ཁ་གྲག་ཡ་མི་འདུག་ཟེར་དེ་ནི། བོད་རྒན་ནམ་རྒྱུན་ནས་ཞུ་མྱོང་མཁན་ཡིན་ས་ར། ཚེ་དབང་ཤ་སྟག་ཞུ་ནས། ཨ་ཡ་ད་དེ་རེད་ད་དེ་ཨ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཆེ། སྲིད་པའི་འཁོར་ལོ་རྣམ་འཇོམས་པ་རེད་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ་དེ་རེད་ཟེར། དེ་ནས་ངོ་ཞེ་པོ་ཚ། ད་དེ་དགོང་དགོང་དག་དེ་ནས་ཁོང་ཚོ་གི་ཁ་རྡུང་ཞེ་པོ་བཏང་འདུག་ད་ཁྱོད་དེ་རེད་ཟེར་ལབ་ནས། ཨོ་ཡ་ད་དེ་མ་ད་དེ་འདྲས་རེད་ད། ཨོ་ཡ། ལགས་སོ། འོ་ན་ཟེར་ས་14་དབང་14་དང་རྒྱལ་བ་གསུམ་པའི་དུས་ཐོབ་བརྩིས་ན་ཧ་ཅང་ཐལ་བས་ཟེར། ཇི་ལྟར་ཡིན་ཞེ་ན་ཟེར། རིགས་ལྔ་གསལ་སྒྲོན་དུ་ཟེར། འདྲ་བའི་ཆོས་མཐུན་རེའི་སྒོ་ནས་རྒྱལ་བ་གསུམ་ལ། ད་དེ་ཁ་སང་ང་རང་ཚོ་ཞུ་ཡ་དེ་རེད་བ། འདྲ་བའི་ཆོས་མཐུན་རེ་ཟེར་ཡ་དེ་རེད། འདྲ་བའི་ཆོས་མཐུན་རེའི་སྒོ་ནས་རྒྱལ་བ་གསུམ་ལ་ཟེར། གཞུང་གཞན་མང་པོ་ཡང་དེ་རྣམས་ཐོབ་པས་ཟེར། འོ་དེ་རེད། ད་དབང་དེ་དང་དེ་ཐོབ་པས་ས་དེ་དང་དེ་ཐོབ། ས་དེ་དང་དེ་ཐོབ་པ་དང་སྐལ་བ་མཉམ་པ་དང་ཟེར། ཡང་ས་དེ་དང་དེ་ཐོབ་པའི་ནུས་པ་དང་། བག་ཆགས་འཇོག་པ་ཡང་གསུངས་པས། དེ་ན་དགོངས་པ་གཅིག་པ་བྱ་དགོས་སམ་བརྟག་པར་བྱའོ། ད་གཅིག་པ་རེད། དེ་རེད། ད་དེ་ཡིན་གྱི་རེད། དེ་མ་གཏོགས་དབང་རེ་རེ་གི་ས་རེ་རེ་བགྲོད་ན་ད་དེ་ཁས་བླངས་བཟོ་གི་མ་རེད་བ། དེ་བྱས། འོ་ད་དེ་གི་ད་ས་14་འགྲིག་ཚར་སོང་ཨ། ད་ས་15་རེད། 15་དང་16་འཇོག་ཚུལ་ནི་རྒྱུ་ཡེ་ཤེས་ཐིག་ལེ་རེད་བ། རྒྱུ་ཡེ་ཤེས་ཐིག་ལེ་གོང་དུ་དྲངས་པ་ལྟར་རེད་ཟེར། དྲངས་པ་ལྟར། མོས་སྤྱོད་ཀྱི་ས་དང་པོར་བྱས་ནས། སོ་སོ་ཆོས་ཀྱི་སྤྲིན་གྱི་བར་ས་11། ད་དེ་ཡོངས་གྲགས་ཀྱི་ས་11་དེ་བྱས། ཨ་ནི་མོས་སྤྱོད་ས་བྱས་དེ་12་རེད་སོང་ཨ། དེ་ནས་མི་སློབ་པའི་ས་ལ། ཁ་སང་ད། ཀུན་ཏུ་འོད་ཀྱི་ས། ཀུན་ཏུ་སྣང་བ་མཆེད་པའི་འོད། ཀུན་ཏུ་སྣང་བ་ཐོབ་པའི་འོད། བརྗོད་མེད་ཚད་མེད་པ་ཟེར་ནས་བཞི་ཡོད་བ། མིང་འདོགས་མི་འདྲ་བ་བཞི་ཅིག་ཡོད་བ། འོ་དེ་བཞི་དེ་ད་དོན་དག་སྐུ་བཞི་དེ་ཡིན་པ་རེད། སྐུ་བཞི་དེ། ནམ་རྒྱུན་ཡོངས་གྲགས་ཀྱི་མདོར་བསྡུ་ན་ས་11་བྱས། དེ་ག་ལ་སྐུ་བཞི་དེ་བྱ་ཞུ་ར། ཨོ། ཡང་ན་དེ་ནས་དེ་འདྲ་བྱས་ནི་རེད། མོས་སྤྱོད་ཀྱི་ས་གཅིག་དེ་དྲངས། ཡོངས་གྲགས་ས་10་བྱས། དེ་འདྲ་11་རེད་བ། དེ་ག་ལ་སྐུ་བཞི་དེ་བྱ་ན། དེ་ནས་15། འོ་ད་དེ་ཡ་རེད་དོ། འོ་དེ་ད། འོ་དེ་ནས་མི་སློབ་པའི་ས་ལ་ཀུན་ཏུ་འོད་དང་། ཀུན་ཏུ་སྣང་བ་མཆེད་པའི་འོད་དང་། ཀུན་ཏུ་སྣང་བ་ཐོབ་པའི་འོད་དང་། བརྗོད་དུ་མེད་པ་ཚད་མེད་པ་སྟེ་ཟེར། བཞིར་ཕྱེ་ནས་སོ་སོར་བགྲངས་པའི་ས་15་ཡིན་ཞིང་། འོ་ད་དེ་གའི་དེ་དོན་དག་ག་རེ་རེད་ཟེར་ན། དེ་ལ་ཟེར་ཆོས་སྐུ། འོ་རེད། ཀུན་ཏུ་འོད་ཟེར་ཡ་དེ་ཆོས་སྐུ་ཡིན་གྱི་རེད་ད། ཀུན་ཏུ་སྣང་བ་མཆེད་པའི་འོད་དེ་སྤྲུལ་སྐུ་ལོངས་སྐུ། བདེ་བ་ལ་སོགས་དེ། ཀུན་ཏུ་སྣང་བ་ཐོབ་པ་དེ་ལོངས་སྐུ་བྱས། བརྗོད་དུ་མེད་པའི་ས་ཟེར་ཡ་དེ་བདེ་བ་ཆེན་པོའི་སྐུ། བདེ་བ་ཆེན་པོའི་སྐུ་རྣམས་སུ་རིམ་པར་འཇོག་པའོ་ཟེར་དེ་བྱས། ཡང་ན་རབ་ཏུ་དགའ་བ་དང་པོ་བྱས་ནས་མོས་སྤྱོད་ས་མ་བགྲངས་བྱས། རབ་ཏུ་དགའ་བ་དང་པོ་བྱས་ནས་ས་11་པ་ཀུན་ཏུ་འོད་ལ། ཁོ་རང་དབྱེ་གཞི་བྱས། ཁོ་རང་གཅིག་བརྩི། ཀུན་ཏུ་འོད་དེ་གཅིག་བརྩི། དེ་ལ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་བདེ་བ་ཆེན་པོའི་སྐུ། རེད་རེད། དེ་རེད། དེ་ཚབ་དེ་རེད་རེད། ཡེ་ཤེས་ཀྱི་སྐུ་དེ་ལྔར་ཕྱེ་བས་ས་15འོ་ཟེར། རེད་རེད། ད་ནམ་མཁའ་ཇི་སྲིད་སྐུ་ལྔའི་བདག་ཉིད་ཆེ་ཟེར་ན་རྒྱུ་ས་11་དེ་ག་ལ་ལྔ། སྐུ་ལྔ་དེ་བྱ། འོ་དེ་རེད། དེ་ལྟར་ན་དག་པ་གཉིས་ལྡན་གྱི་དེ་བཞིན་ཉིད་ནི་ཆོས་སྐུ་དང་ཟེར་ཏེ། རྟོགས་པ་ཡེ་ཤེས་ཆོས་ཀྱི་སྐུ་ནི་ཡེ་ཤེས་ཀྱི་སྐུ་འཇོག་པ་ཡིན་ནོ། ཡེ་ཤེས་ཀྱི་སྐུ་ལ་ཡེ་ཤེས་ཀྱི་ས་ཞེས་པ་ནི་མོས་སྤྱོད་ཀྱི་ས་ནས་བགྲངས་པའི་ས་16པ་ཡིན་ཏེ་ཟེར། འོ་དེ། ད་ད་ལྟ་ག་རེ་ཟེར་ན་ས་10་སྐུ་ལྔ་15་ཡོད་བ། ད་དེ་ག་ལ་16་སྦྱར་ན། ཨ་ནི་མོས་སྤྱོད་ས་དེ་གཅིག་པ་ནས་ན་ད་16་ཆགས་སོང་བ། ད་དེ་གི་རྫོགས་རེད་ད། ས་16པ་ཟེར། བྱས་ད་དེ་ཡིན་དུས་ད་ག་རེ་ཟེར་ན། 11པ་ཀུན་ཏུ་འོད་ཀྱི་གོང་མ་བཤད་གི་མི་འདུག་བ། འོ་དེ། སྐུ་བཞི་དང་སྐུ་ལྔ་དེ་ཚོ་ཕར་ཁྱད་པར་ཕྱེ་བཞག་འདུག་བ། འོ་དེ་རེད། དེ་ཡིན་དུས་ག་ལ། འོ་ལ་སོགས་རྟོགས་པ་ཡེ་ཤེས་ཆོས་སྐུ་ག་ཟེར། མོས་སྤྱོད་ཀྱི་ས་ནས་བགྲངས་པའི་ས་16པ་ཡིན་ཏེ། སློབ་དཔོན་རྡོ་རྗེ་གསང་བའི་དཀའ་འགྲེལ་ལས། མོས་པ་སྤྱོད་པ་ལ་སོགས་པ་དང་16་དང་སྦྱར་ཡང་16་དང་ཡང་སྦྱར་རོ་སྦྱོར་རོ་ཞེས་གསུངས་པའི་ཕྱིར། དེས་ན་ཡེ་ཤེས་ཐིག་ལེའི་དགོངས་པ་ལྟར་ན། འོ་ལ་སོགས་མི་སློབ་པའི་ལམ་ལ་ས་བཞིའམ། འོ་ལ་སོགས་ལམ་ས་བཞིའམ་ལྔ་འཇོག་པ་ཡིན་ནོ་ཟེར། ད་སྐུ་ལྔ་བཞག་ན་འདྲ། སྐུ་བཞི་བཞག་ན་འདྲ་ཟེར་བྱེད་པ་ཡིན་མ། དེས་ན་ཡེ་ཤེས་ཐིག་ལེའི་དགོངས་པ་ལྟར་ན་ད་དེ་འདྲས་སོང་། དེ་ལྟར་ན་སྔགས་ཀྱི་སྐབས་སུ་ཕར་ཕྱིན་ཐེག་པ་ལས་ས་ཡི་མིང་འདོགས་འདྲ་མི་འདྲ་ཅི་རིགས་དང་བ་དེ་ངས་ད་ཅི་ཞུ་ཡ་འདི་རེད་ད་དེ། དེ་ལྟར་ན་སྔགས་ཀྱི་སྐབས་ཕར་ཕྱིན་ཐེག་པ་ལས་ས་ཡི་མིང་འདོགས་འདྲ་མི་འདྲ་ཅི་རིགས་དང་། ས་ཡི་གྲངས་མང་བ་གསུངས་ཀྱང་ཟེར་བ་16་པ་དེ་གསུངས་ཤར་བ། གསུངས་ཀྱང་། སོ་སྐྱེའི་ས་དང་། འཕགས་པའི་ས་སློབ་མི་སློབ་དང་བཅས་པའི་དབྱེ་བསྡུ་ཙམ་ཡིན། འོ་དེ་རེད་ད། ཁ་ཤས་ས་10་པ་ནས་ཕར་དབྱེ་འགྲོ་ཡ། ཁ་ཤས་འབྲས་བུའི་ས་དེ་ཕར་ཕྱེ་འགྲོ་ཡ་དེ་རེད་འདུག་བ། ཁ་ཤས་མོས་སྤྱོད་ཀྱི་ས་ལ་ཕར་དབྱེ་འགྲོ་ཡ་དེ་རེད་འདུག་བ་ད། འོ་དེ་ཡིན་ཙང་དབྱེ་བསྡུ་ཙམ་ཡིན་གྱི། དེ་ན་དེ་ནི་འགལ་བ་མ་ཡིན་པས་ཟེར། གང་ལྟར་བྱས་ཀྱང་རུང་ལ་ཟེར། ད་ཁོ་དེ་འདྲས་བྱས་ནས་དབྱེ་བསྡུ་བྱས་ན་འགྲིག་རེད། རྒྱ་གར་གྱི་མཁས་གྲུབ་དུ་མ་ཞིག་གིས་ཟེར། རྒྱུད་དོན་བཀྲལ་བ་ལས་ཟེར། 11་པ་ཀུན་ཏུ་འོད་ལས་གོང་དུ་གྱུར་པའི་ས་ཡོད་པ་མ་བཤད་པས། འོ་ད་རང་ལུགས་བསྒྲུབ་བྱ་འདི་རེད་ད། ཇི་ལྟར་ད་11་པ་ས་11་ནང་འདུས་འགྲོ་འདུག 11་པ་ཀུན་ཏུ་འོད་ལས་གོང་མར་གྱུར་པའི་ས་ཡོད་པ་མ་བཤད་པས་ཟེར། ཕར་ཕྱིན་ཐེག་པའི་ས་11་པ་ཀུན་ཏུ་འོད་དང་། སྔགས་ཀྱི་ས་13་པ་རྡོ་རྗེ་འཛིན་པའི་ས་གཉིས་དོན་གཅིག་ཏུ་ཤེས་པར་བྱའོ་ཟེར། འོ་ད་དེ་དོན་དག་དེ། དེ་ཡིན་དུས་ད་འབྲས་བུ་ལ་མཆོག་དམན་མེད་ཟེར། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་དེ་ནས་རྒྱུད་སྡེ་ཕྱི་ནང་གི་ནང་ལ་གཅིག་འདུག་ད། རྗེ་རིན་པོ་ཆེ་ལ་ཡིན་ས་རེད། ཡིན་གྱི་ད་མཚན་དང་མོས་མ་རེད་བ། ཨ་ནི་འབྲས་བུ་ལ་མཆོག་དམན་མི་བཞག་ནས་རྒྱུ་ལ་མཆོག་དམན་བཞག་སྟེ། ཨ་ནི་ཚད་མ་གི་རིགས་པ་དང་འགལ་རེད་ཟེར། དེ་ཁྱད་མཚར་ཅིག་འདུག་ད། རེད་བ། རྒྱུ་ལ་མཆོག་དམན་བཞག་རེད་བ། ང་རང་ཚོ་རེད་བ། ཡིན་ན་ད་དེ་སྐྱོན་ད་གང་ཡང་ཡོད་མ་རེད། རྒྱུ་ལ་མཆོག་དམན་ཟེར་ཟེར་ཡ་དེ་ག་རེ་རེད། མཆོག་དམན་ག་འདྲ་བཞག་རེད་ཟེར་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་རེད་བ། འབྲས་བུ་རྡོ་རྗེ་ཐེག་པའི་ལམ་གཉིས་དེ་མཆོག་དམན་ཟེར་ན་ད་ག་རེ། ཅིག་ལམ་ཉན་ལོས་ཀྱི་དབང་གིས་རེད། རེད་བ། ཉན་ལོས་ཀྱི་དབང་གིས་རེད་བ། འོ་དེ་རེད་ད། འོ་གཙོ་བོ་དེ་རེད། དེ་ད་ལྟ་སྤྱིར་བཏང་མེད། རྒྱུ་ཡི་དུས་སུ་མཆོག་དམན་ཡོད་པ་ཙམ་གྱིས་འབྲས་བུ་གང་ག་ལ་མཆོག་དམན་བཞག་དགོས་ཀྱི་ཡོད་ན་མེད་ན་མི་ཤེས་རེད་བ། འོ་མས་བཅོས་པའི་སྐྱུ་རུ་ར་ཡི་ཞིང་ཆོས་ཅན། རོ་མངར་དང་ལྡན་པ་ཡིན་ཏེ་ཟེར་ཡ་འདྲ་བ་དེ་འདྲའི་བཀོད་བཞག་དེ་འདྲ་ཡོད་རེད་བ། དེ་སོགས་ལ་ཡིན་ན་རྒྱུ་ལ་ཁྱད་པར་ཞུགས་ན་འབྲས་བུ་ལ་ཁྱད་པར་ཞུགས་པ་ཅིག་བཤད་ཡོད་རེད་བ། འོ་ད་དེ་རེད། ཨོ་ད་དེ་འདྲ་རེད། རྡོ་རྗེ་འཛིན་པའི་ས་དོན་གཅིག་ཏུ་ཤེས་པར་བྱའོ། དེ་ལྟར་བཤད་པའི་ས་10་དང་། རིམ་གཉིས་དོན་ཐོབ་ཀྱི་སྒོ་ནས་སྦྱར་ཚུལ་ནི་ད་འདི་རེད་ད། ཨ་མ་འདི་འདི་འདྲ་བོ་དེ། ད་འདི་ཐོག་ནས་གོ་རྒྱུ་ཏོག་ཙམ་ཡོད་རེད་ད། འཕགས་པ་ཡབ་སྲས་ཀྱི་དགོངས་པ་ལྟར་བལྟ་ན་ཟེར། རྒྱུད་སྨིན་བྱེད་དུ་བསྒོམས་པས་ད་བསྐྱེད་རིམ་དེ་ལ་གཉིས་ཕྱེ་དགོས་རེད། རྒྱུད་སྨིན་བྱེད་དུ་བསྒོམས་པ་དང་རྒྱུད་སྨིན་ཟིན་པ། ད་ཕ་གི་རྒྱུད་སྨིན་བྱེད་དང་རྒྱུད་སྨིན་མ་སྨིན་ཟེར་ཡ་དེ། བསྐྱེད་རིམ་གྱི་རྒྱུད་སྨིན་མ་སྨིན་ཟེར་ཡ་དེ་ད་ཅིག་བསྐྱེད་རིམ་མཐར་ཕྱིན་མ་ཕྱིན་ཡིན་པ་འདྲ། རྫོགས་རིམ་རང་རྒྱུད་ལ་སྐྱེ་ཡག་གི་དཔེ་ཅིག་བག་ཆགས་འདྲ་བོ་ཡག་པོ་བཞག་ཐུབ་མཁན་དེ་ལ་རྒྱུད་སྨིན་ཟིན་པའི་བསྐྱེད་རིམ་ཟེར་གྱི་ཡོད་ས་རེད། འོ་དེ་རེད། དེ་ད་བསྐྱེད་རིམ་དེ་ལ་ཁག་གཉིས་ཕྱེ་དགོས་རེད། ད་བསྐྱེད་རིམ་མཐར་མ་ཕྱིན་པའི་བར་གྱི་བསྐྱེད་རིམ་གྱི་ཡེ་ཤེས་ཅིག་ཡོད་རེད་བ། འོ་ད་དེ་ག་རེ་ཟེར་ན་ས་བདུན་པ་མན་ཆད་ལ་སྦྱར་ཟེར་རེད། ཕར་ཕྱིན་ཐེག་པའི་ས་བདུན་པ་མན་ཆད་ལ། ཡང་བསྐྱེད་རིམ་དེ་ལ་ནང་གསེས་ཀྱི་རྒྱུད་མ་སྨིན་པའི་བསྐྱེད་རིམ་ཟེར་ན་མི་འདུག་ད་གང་ཅི་བསྐྱེད་རིམ་མཐར་མ་ཕྱིན་པའི་ཚུན་ཆད། མཐར་མ་ཕྱིན་ཚུན་ཆད་ཀྱི་བསྐྱེད་རིམ་དེ་ས་བདུན་པ་མན་ཆད་ལ་སྦྱར་གྱི་རེད་དེ། ཕར་ཕྱོགས་སྦྱར་ས་ས་དེ་ལ་བདུན་ཡོད་རེད། ཚུར་ཕྱོགས་རྒྱུད་མ་སྨིན་པའི་བསྐྱེད་རིམ་དེ་རྡོག་རྡོག་གཅིག་རེད་བ། དེ་བྱེད་དུས་ག་ལ་ད་འདི་ལ་ཁྱད་པར་ལྔའམ་དྲུག་ཕྱེ་ནས་ཕར་ཕྱེ་བསྡད་ཡ་གང་ཡོད་མ་རེད། ཁ་ཐུག་ཁོ་རང་ཕར་སྦྱར་ཡ་དོན་ཐོབ་ཙམ་གྱིས་སྦྱར་ཡ་རེད། རེ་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 ནས་ཕར་ཕྱོགས་ཕར་ཕྱིན་ཐེག་པ་གི་ས་བདུན་ཡོད་རེད། དེ་བདུན་རེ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 ་ལ་ཚུར་ཕྱོགས་ནས་བསྐྱེད་རིམ་གྱི་མིང་མི་འདྲ་བ་རེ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 ་བཏགས་ནས་སྦྱར་དགོས་མ་རེད། འོ་དེ་རེད། ད་ཁོ་ཕར་དོན་ཐོབ་ཙམ་ཞིག་སྦྱར་བྱས་ན་དེ་རེད་ད། འོ་མི་སློབ་པའི་ག་རེ་རེད་གོ། བདུན་པོ། འོ་ལགས་སོ། སྦྱར་ཚུལ་ནི་འཕགས་པ་ཡབ་སྲས་ཀྱི་དགོངས་པ་ལྟར་ན་རྒྱུད་སྨིན་བྱེད་དུ་བསྒོམས་པའི་བསྐྱེད་རིམ་དང་ས་བདུན་པ་མན་ཆད་སྦྱོར་ཞིང་ཟེར། འོ་ད་དེ་བྱས། ད་ས་བདུན་པོ་རེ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 ་དང་བསྐྱེད་རིམ་རེ་རེ་སྦྱར་ཡ་ཟེར་གང་ཡོད་མ་རེད་བ། ས་བདུན་པོ་རེ་རེ་དང་སྦྱར་ཚུལ་མ་གསུངས་སོ་ཟེར། ད་རྒྱུད་སྨིན་ཟིན་པ་ཟེར། ད་བསྐྱེད་རིམ་གྱི་ཅིག་ཐ་མལ་པའི་སྣང་ཞེན་སྦྱོང་བའི་ནུས་པ་ཐོབ་ཚར་ན་རྒྱུད་སྨིན་པ་རེད། འོ། ཁ་ཐུག་ཁོ་རང་། རྒྱུད་སྨིན་ཟིན་པའི་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པ། འོ་ལགས་སོ། ས་བརྒྱད་པ་ཐོབ་མ་ཐག་པ་དང་སྦྱར། འོ་དེ་རེད། ས་བརྒྱད་པ་ཐོབ་མ་ཐག་པ་དང་སྦྱར། ད་འདི་དེ་རེད། དཔེར་ན་མི་གཅིག་ལ་ལབ་ནས་ཁྱོད་རང་གཉིས་འདྲ་བོ་འདུག་ལབ་ན་ར། དེ་ནས་ལུས་ངག་ཡིད་བྱ་བ་གང་ག་འདྲ་བོ་འདུག་ལབ་དགོས་མ་རེད་བ། རེད་བ། ད་དེ་སྐོར་མཚུངས་ཆོས་ཐུན་མོང་བ་ཅིག་ཡོད་རེད། ཡང་ན་སྣ་བུག་འདྲ་བོ་འདུག་ཟེར་ཡ་འདྲ་བོ་དང་། ཡང་ན་མགོ་གི་བཟོ་ལྟ་འདྲ་བོ་འདུག་ཟེར་ཡ་འདྲ་བོ། ཡང་ན་ཡོན་ཏན་མཉམ་པ་རེད་ཟེར་ཡ་འདྲ་བོ་དེ་འདྲས་རེད་ད། ཁྱེད་རང་གཉིས་མཉམ་པ་རེད་ལབ་ན། འོ་དེ་འདྲས་ཅིག་གི་ཆ་ནས་ལབ་དགོས་རེད་མ་གཏོགས་རྣམ་པ་ཀུན་ཏུ་མཉམ་འགྲོ་ཡ་གང་ཡོད་མ་རེད་བ། འོ་དེ་ནང་བཞིན་རེད་ད། འོ། དེ་ནས་བསྐྱེད་རིམ་དེ་ས་བརྒྱད་པ་དང་མཉམ་ཟེར་ཡ་དེ། དེ་ནས་ག་རེ་ཟེར་ན། འོ་ཚུར་ཕྱོགས་ནས་དེ་ནས་བསྐྱེད་རིམ་ཐོབ་ཚར་དུས་ནས་དེ་ནས་ཕར་ཕྱོགས་ནས་ཕར་ཕྱིན་ཐེག་པ་གི་ས་བརྒྱད་པ་ལ་སླེབས་ཚར་རྒྱུ་དེ་ནས་བརྩི་རྒྱུ་ཡོད་མ་རེད་ཟེར། གོ་ཆོད་མ་རེད། གོ་ཆོད་མ་རེད་བ། ཁ་ཕར་ཕྱོགས་ནས་ས་བརྒྱད་པ་དེ་གི་ཨ་ནི་ག་ཟེར་ན་ཉོན་སྒྲིབ་གང་ག་སྤངས་ཚར་ར། ཚུར་ཕྱོགས་ནས་ཨ་ལས་ཁོ་བསྐྱེད་རིམ་ཚོགས་ལམ་གཞི་ནས་འགོ་བཙུགས་དགོས་རེད་བ། དེ་བྱེད་དུས་གང་ལ་དེ་ནས་དོད་ཐུབ་ཡ་ཡོད་མ་རེད། ཡིན་ན་ད་ཁོ་རང་ཅིག་བྱེད་ལས་ཁྱད་པར་ཅན་རེ་རེ་ལ་ཡང་ཅིག་དོད་ཐུབ་ཡ་ཅིག་ཡོད་རེད། དེ་ག་རེ་ཟེར་ན་ད་ཐ་མལ་པའི་སྣང་ཞེན་སྦྱོང་ཡ་དེ་རེད་དོ། ས་བརྒྱད་པ་དང་བསྐྱེད་རིམ་གཉིས་སྦྱར་འོང་དུས་ཐ་མལ་པའི་སྣང་ཞེན་སྦྱོང་ཡ་དེ་རེད། ད་དེ་ག་རེ་རེད་ཟེར་ན། དེ་བྱས། རྒྱུད་སྨིན་ཟིན་པའི་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པ་ས་བརྒྱད་པ་ཐོབ་མ་ཐག་པ་དང་སྦྱར། འོ་ད་དེ་འགྲིག་གི་རེད། ད་དེ་ས་བརྒྱད་པ་དང་སྦྱར་བྱས་ལ་ད། ད་རྫོགས་རིམ་གང་ལ་འགྲོ་རྒྱུ་རེད། ད་རྫོགས་རིམ། རྫོགས་རིམ་གྱི་ལུས་དབེན་དང་ངག་དབེན་གཉིས་ས་བརྒྱད་པའི་སྨད་དང་ས་དགུ་པ་གཉིས་སྦྱར་ད། ཕ་གི་ལུས་དབེན་དེ་ས་བརྒྱད་པའི་སྨད་འདྲ་བོ་སྦྱར་ན་འགྲིག་རེད། ད་གཙོ་བོ་དེ་ངག་དབེན་བསམ་བློ་གཏོང་བྱས་ན་འགྲིག་རེད། ད་ངག་དབེན་དེ་ས་དགུ་པ་ལ་སྦྱར་འདོད་ན། ད་ལུས་དབེན་ངག་དབེན་གཉིས་དེ་ད་གང་ཅི་ས་དགུ་པ་ལ་སྦྱར། དེའི་ནང་ནས་ངག་དབེན་ས་དགུ་པ་ལ་སྦྱར་དེ་འགྲིག་རེད། འོ་ངག་དབེན་དེ་ས་དགུ་པ་གཉིས་མཚུངས་ཆོས་ཐུན་མོང་བ་ཁྱད་པར་ཅན་གྱི་ཡོད་རེད། ད་དེ་ནས་ཡང་ཁ་སང་ཡིན་ནས་ག་ཟེར་སྣང་བ་གསུམ་པོ་མཐོང་བ་དང་ཟེར་དེ་རེད་བ། དེའི་དོན་དག་དེ་རེད་བ། ད་དེ་བྱས། འོ་ད་དེ་བྱས་དེ་ནས་ད་ས་དགུ་པ་དང་ཨ་ནི་ངག་དབེན་གཉིས་སྦྱར་ཚར་དུས། ད་10་པ་མ་གཏོགས་ལྷག་ཡོད་མ་ཕར་ཕྱིན་ཐེག་པའི་ས་ལ། ད་10་པ་ནང་ལ་སྦྱར་ཡག་གི་རིམ་པ་སྔགས་ཀྱི་རྫོགས་རིམ་གྱི་རིམ་པ་བརྩིས་ན་ད་ག་རེ་ཟེར་ན་སེམས་དབེན་སྒྱུ་ལུས་འོད་གསལ་ཟུང་འཇུག་བཞི་ལྷག་དེ་རེད་བ། འོ་དེ་བཞི་དེ་དེ་ནས་འོ་ལགས་སོ། སེམས་དབེན་འོད་གསལ་སྒྱུ་ལུས་འོད་གསལ་ཟུང་འཇུག་འོ་དེ་རིམ་པ་བཞི་དེ་ས་10་པ་དེ་སྦྱར། འོ་ས་10་པ་ལ་དེ་ནས་དོད་ཐུབ་སྦྱར་ཡ་དེ་གི་རིམ་པ་བཞི་འདུག་བ། འོ་དགུ་པ་ལ་གཅིག་བརྒྱད་པ་ལ་གཅིག་བདུན་པ་ལ་གཅིག་འོ་ད་དེ་ནས་སྦྱར། འོ་དེ་རེད། མི་སློབ་པའི་ཟུང་འཇུག་ས། ད་དེ་ས་དགུ་པ་དང་སྦྱར། སེམས་དབེན་དང་སྒྱུ་ལུས་གཉིས་ས་10་པའི་སྟོད་ལ་སྦྱར་ཆོག་ད་སྟོད་སྨད་ཅེས་ཟེར་བ། འོད་གསལ་དང་སློབ་པའི་ཟུང་འཇུག་ནི་ས་10་པའི་སྨད་དང་སྦྱར། ད་མི་སློབ་པའི་ཟུང་འཇུག་དེ། འོ་ལ་ས་11་པ་ཀུན་ཏུ་འོད་ལ་ད་རྒྱུན་འཇོག་འགྱུར་བ། འཇོག་པ་ནི་སྤྱོད་བསྡུས་ཀྱི་དགོངས་པ་ཡིན་ནོ་ཟེར། ད་དེ་ཡང་སྒྱུ་མ་ས་བཞི་གནང་འོང་དུས། དེ་ཡང་ཟེར་དེ་ནི་བསྐྱེད་རིམ་དང་དེ་ནི་གཅིག་བསྐྱེད་རིམ་དང་དབེན་པ་གསུམ་སྒྱུ་ལུས་དང་བཅས་པ་རྣམས་ཕར་ཕྱིན་ཐེག་པ་དང་སྔགས་བླ་མེད་རང་ལམ་གྱི་ས་དེ་དང་དེ་དངོས་གནས་པ་གང་ཡང་མིན་ཟེར། དེ་མ་རེད་བ། དཔེར་ན་ག་རེ་ཟེར་ན། ཕར་ཕྱིན་ཐེག་པའི་ས་10་པ་དེ་སྔགས་རང་ལུགས་ཀྱི་བསྐྱེད་རིམ་མ་རེད། སྔགས་རང་ལུགས་ཀྱི་བསྐྱེད་རིམ་དེ་ཕར་ཕྱིན་ཐེག་པ་རང་ལུགས་ཀྱི་ས་བརྒྱད་པ་ཡང་མ་རེད། དེ་མ་དངོས་གནས་མ་རེད་ཟེར། མ་རེད་དེ་ཡིན་ན་ཡང་། ལགས་སོ། དེ་ནས་ག་ཟེར་ན་ཡང་ན་རང་ལུགས་ཁོ་རང་དེ་ག་རང་བརྩིས་ན་ཡང་བསྐྱེད་རིམ་དེ་ས་བརྒྱད་པ་ལ་འཁེལ་གྱི་ཡོད་མ་རེད། སྔགས་རང་ལུགས་བརྩིས་ན་ཡང་དེ་ག་རེད་པ། ད་དེ་ཡིན་ད། དངོས་གནས་པ་གང་ཡང་མིན་ཡང་ཟེར་ད། ད་ག་ནི་ས་བརྒྱད་པ་དངོས་མ་རེད་ཅེས་པ་རེད། ད་དེ་ཉིད་ཆོས་མཚུངས་ཀྱི་སྒོ་ནས་ས་དེ་དང་དེ་ཡི་དོད་ཐུབ་ཏུ་བཞག་པ་ཡིན་ཏེ། ད་བྱ་བ་ཁྱད་པར་ཅན་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་ག་རེ་ཟེར་དགོས། ད་ལམ་ཁྱད་པར་ཅན་ཅིག་ཡོན་ཏན་ཁྱད་པར་ཅན་ཅིག་དབང་དུ་བྱས་ནས་རེད་བ། རྒྱུད་སྨིན་ཟིན་པའི་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པ་ས་བརྒྱད་པ་དང་སྦྱོར་བའི་རྒྱུ་མཚན་ག་རེ་ཟེར་ན། ཕར་ཕྱིན་ཐེག་པའི་ས་བརྒྱད་པ་ཞིང་དག་སྦྱོར་བ་ཐོབ་པ་དང་། བསྐྱེད་རིམ་མཐར་ཕྱིན་པ་གཉིས་རང་གང་དུ་འཚང་རྒྱ་འགྱུར་གྱི་སངས་རྒྱས་ཀྱི་ཞིང་ཁྱད་པར་ཅན་འགྲུབ་པའི་འོ་ལགས་སོ་ནུས་པ་ཐོབ་པ་ཆོས་མཚུངས་པའི་ཕྱིར་ཟེར་བ་དེ་རེད། ཇི་ལྟར་ད་བསྐྱེད་རིམ་དེ་ལ་ཕན་ཡོན་འདི་འདྲ་ཞིག་འདུག་བ། ཕར་ཕྱིན་ཐེག་པ་སྐབས་སུ་ཀྱི་སྣོད་བཅུད་ལ་ཐ་མལ་པའི་སྣང་ཞེན་སྦྱོང་ཡ་དེ་རེད་བ། མ་དག་པའི་སྣོད་འཇིག་རྟེན་སྦྱོང་ཡ་དེ། ས་བརྒྱད་པ་ནས་མ་གཏོགས་ཐུབ་ཀྱི་ཡོད་མ་རེད་བ། ནུས་པ་དེ་ཆ་ཚང་གཅིག་དེ་ལྟར་ད་ང་རང་ཚོ་ད་ལྟ་ཁོ་རང་པའི་མ་དག་པའི་སྣོད་དེ་བསྐྱེད་རིམ་སྒོམ་དུས་སྟོང་སྦྱང་བྱེད། བདེ་སྟོང་གི་ངོ་བོ་རྣམ་རོལ་ལ་བལྟ་ཡ་དང་། དེ་ལྷ་ཡི་ངོ་བོ་ལ་བལྟ་བཞག་དུས་གང་ལ་ཁོ་བསྐྱེད་རིམ་ཕྲ་རགས་མཐར་ཕྱིན་དུས་ནི་དེ་ནས་ཕར་ཕྱོགས་པའི་ཞིང་དག་སྦྱོར་བ་ཐོབ་ཡ་གི་ནུས་པ་ཙམ་ཞིག་ཐོབ་ཚར་འདུག་བ། འོ་དེ་ཐོབ་ཚར། དེ་ལྟར་དེ་འདྲས་བྱེད་ཡོང་དུས་ཨ་ནི་སྔགས་ཀྱི་ལམ་དེ་ལམ་དེ་ཕར་ཕྱིན་ཐེག་པའི་ལམ་ལས་ཞེ་དྲག་གི་པའི་སྤང་བྱ་མི་མཐུན་ཕྱོགས་སྦྱོང་ཡ་དང་ཅིག་ཡོན་ལམ་གོང་མ་ཐོབ་པའི་དགེ་རྩ་སྨིན་ཡ་ལ་སྟོབས་ཆེན་པོ་རེད་འདུག་བ། དེ་རེད་ད། བྱས་ཙང་གི་ད་དེ་འདྲས་ཅིག་རེད། ད་དེ་ཡིན་དུས་ད་བསྐྱེད་རིམ་དེ་གི་ཞིང་དག་སྦྱོར་བ་གི་ནུས་པ་དེ་ཚོད་འདྲ་བོ་ཅིག་ཐོབ་ཚར་རེད་ཟེར། བསྐྱེད་རིམ་ཐོབ་ཚར་དུས་ནས། ད་ལུས་དབེན་དང་ངག་དབེན་ས་དགུ་པ་དང་སྦྱོར་བའི་རྒྱུ་མཚན་ཡོད་དེ། ད་ལུས་དབེན་དེ་རྟེན་རེད་བ། ངག་དབེན་གྱི་རྒྱུ་རེད། ད་དེ་དངོས་གནས་དང་འབྲེལ་འབྲས་བུ་གཙོ་བོ་ངག་དབེན་དེ་རེད་བ། ངག་དབེན་ས་དགུ་པ་དང་སྦྱོར་བའི་རྒྱུ་མཚན་ཡོད་དེ། ཕར་ཕྱིན་ཐེག་པའི་ས་དགུ་པར་ཆོས་སྟོན་པའི་ངག་རྣམ་པར་དག་པ་ཐོབ་པའི་རྣམ་པར་དག་པའི་ཡེ་ཤེས་ཐོབ་པ་དང་། ངག་དབེན་གྱི་སྐབས་སུ་ངག་གི་རྩ་བ་རླུང་ལ་དབང་ཐོབ་པ་གཉིས་ཆོས་མཚུངས་པའི་ཕྱིར། སེམས་དབེན་ས་ ཆོས་མཚུངས་པའི་ཕྱིར། ད་དེ་ཕར་ཤེས་དགོས་དགོས་ས་འདུག་ལགས་སོ། ཆོས་མཚུངས་པའི་ཕྱིར་བ་ད་དེ་ཕྱིར། ད་གང་ཅི། ཆོས་སྟོན་པའི་ངག་རྣམ་པར་དག་པ་ཐོབ་པ་ཟེར་འོང་དུས་ཁོ་ར་ཅི། ལགས་སོ། གང་ཟེར། ཀུན་སློང་དང་འབད་བརྩོན་གྱི་རྩོལ་བ་ལ་སྔ་མ་ནང་བཞིན་གྱི་ལྟོས་མི་དགོས་མཁན་གྱི་ཆགས་འོང་རེད་བ། དེ་འདྲའི་ཅིག་ཡིན་པ་རེད་ད། ངག་དབེན་དང་ས་དགུ་པ་ལ། ག་རེ་ད་སོ་སོ་ཡང་དག་རིག་པ་རྗེས་མཐུན་པ་འདྲ་བོ་དེ་འདྲ་ཐོབ་རྒྱུ་ཡོད་རེད་བས་ཅིག་ཡིན་ས་བ་ད། ངག་ཆོས་སྟོན་པའི་འོ་དེ་དེ་འདྲ་རེད། ད་དེ་ཕར་ཕྱིན་བསྟན་པ། ས་དགུ་པ་ཆོས་སྟོན་པའི་ངག་རྣམ་པར་དག་པ་ཐོབ་པའི་ཡེ་ཤེས་ཐོབ་པ་དང་། ངག་དབེན་གྱི་སྐབས་སུ་ངག་གི་རྩ་བ་རླུང་ལ་དབང་ཐོབ་པ་གཉིས་ཆོས་མཚུངས། ད་དེ་ག་རེད། དོན་དག་ད་ངག་གི་སྒོ་ནས་ཅིག་གཞན་ལ་ཆོས་སྟོན་པ་ལ་ཅིག་བརྡ་སྤྲོད་པ་དང་དེ་འདྲ་གི་སྒོ་ནས་ཅིག་མི་འདྲ་བ་ཅིག་གི་ད་ཡོན་ཏན་ཁྱད་པར་ཅན་ཅིག་འོ་ལགས་སོ། ངག་དབེན་སྐབས་ནས་ཐོབ་འགྲོ་གི་འདུག་བ། ད་གཙོ་བོ་རླུང་ལ་དེ་བྱས་ཡོང་དུས་དེ་ནས། ཁ་ནས་བཤད་བསྡད་ཡ་དེ་རླུང་གི་རང་སྒྲ་རེད་བ། འོ་དེ་རླུང་ལ་དབང་བསྒྱུར་འོང་དུས་ད་དེ་ནས་ངག་ལ་དབང་བསྒྱུར་ཐུབ་ཡ་ཡིན་མ་རེད་བ། ས་བཅུ་པ་དང་གྱུར་པའི་ད་དེ་བྱས། སེམས་དབེན་ས་བཅུ་པ་དང་གྱུར་པའི་རྒྱུ་མཚན་ཡོད་དེ། ཕར་ཕྱིན་ཐེག་པའི་ས་བཅུ་པར་སེམས་ལ་དབང་བསྒྱུར་ཐུབ་པ་དེ་ད་དབང་བསྒྱུར་ཐུབ་རེད་བ། འོ་དེ་གི་སེམས་ལ་དབང་བསྒྱུར་ཐུབ་པ་ཐོབ་པ་རེད། འོ། དེ་སེམས་དབང་དུ་བསྡུ་ཡ་དེ་ད་ས་འདི་ནས་རེད་འདུག་དངོས་གནས་དྲང་གནས་རང་གི་སེམས་དབང་དུ་བསྡུ་ཡ་ཟེར་ཡ་དེ་ཁག་པོ་རེད་བ་ད། སེམས་ལ་དབང་བསྒྱུར་ཐུབ་པ་ཐོབ་པ་དང་སེམས་དབེན་གྱི་སྐབས་སུ་སེམས་ལ་དབང་ཐོབ་པ་གཉིས་ཆོས་མཚུངས་པའི་ཕྱིར། འོ་དེ་བྱས། ད་སེམས་དབེན་སྐབས་སུ་སེམས་ཐ་མལ་པའི་སྣང་ཞེན་དང་ཀུན་རྟོག་གི་གཞན་དབང་དུ་མི་འགྲོ་བ་བྱེད་འོང་རེད་བ། ག་རེ་ཟེར། དབེན་གཞི་རང་གི་སེམས་ཤིན་ཏུ་ཕྲ་བའི་སེམས་དེ་ཨ་ནི་ཀུན་རྟོག་80་ལས་དབེན་པར་བྱེད་པ་གསུངས་སོ། འོ་དེ་དེ། འོ་དེ། སེམས་ལ་དབང་ཐོབ་པ་གཉིས་ཆོས་མཚུངས་པའི་ཕྱིར་བ་དེ་རེད། ད་སེམས་དབེན་ས་བཅུ་པ་དང་། ད་སྒྱུ་ལུས་ས་བཅུ་པ་དང་གྱུར་པའི་རྒྱུ་མཚན་ཡོད་དེ། ཕར་ཕྱིན་ཐེག་པའི་ས་བཅུ་པར་འོད་ཟེར་ཆེན་པོའི་དབང་བསྐུར་བ་ཐོབ་པ་བཞིན་དུ་སྒྱུ་ལུས་པ་སངས་རྒྱས་རྣམས་ལས་དབང་བསྐུར་བ་ཐོབ་པ་གཉིས་ཆོས་མཚུངས་པའི་ཕྱིར། འོ་ད་དེ་འོད་ཟེར་ཆེན་པོའི་དབང་བསྐུར་ཚུལ་དེ་ཚོ་ལ། ད་མདོ་དེ་ཚོ་ནང་ནས་ཡིན་གྱི་རེད་བ། ད་ནང་སྔ་དྲོ་ས་ལམ་ཆེན་པོ་དེ་ཚོ་ནང་ལ་ཞེ་པོ་ཅིག་རྒྱས་པ་གསུངས་ཡོད་རེད་ད། ད་དམིགས་བསལ་གྱི་ཡང་ཅིག་བྱང་ཆུབ་སེམས་དཔའ་དེ་ལ་ལགས་སོ་ལམ་གོང་མ་སྒྲུབ་པའི་ཆེ་བ་ཅིག་གི་སྒོ་ནས་དེ་མངའ་གསོལ་བྱེད་ཡ་ཅིག་རེད་དོ། འོད་ཟེར་ཆེན་པོའི་དབང་བསྐུར་ཟེར་ཡ་དེ། འོ་ད་དེ་རེད། ཚུར་ཕྱོགས་ནས་ད་སྒྱུ་ལུས་དེ་གི་ཕར་ཕྱོགས་འོད་ཟེར་ཆེན་པོའི་དབང་བསྐུར་གྱི་དོད་ཐུབ་དགོས་རེད་ད། འོ་ས་བཅུ་པ་སངས་རྒྱས་རྣམས་ལས་དབང་བསྐུར་བ་ཐོབ་པ་གཉིས་ཆོས་མཚུངས་པའི་ཕྱིར། འོད་གསལ་དང་ཨ་ནི་སློབ་པའི་ཟུང་འཇུག་ནི་ས་བཅུ་པའི་སྨད་དང་གྱུར་པའི་རྒྱུ་མཚན་ཡོད་དེ། ད་འོད་གསལ་དོན་གྱི་འོད་གསལ་དེ་ས་བཅུ་པའི་སྨད་དང་སྦྱར། ཕར་ཕྱིན་ཐེག་པའི་ས་བཅུ་པའི་སྨད་ལ་ཐབས་ཀྱི་ཆ་རྒྱ་ཆེན་པོས་གཟིགས་པའི་ཤེས་སྒྲིབ་སྦྱོང་བའི་ནུས་པ་མཐུ་ཆེན་དུ་གྱུར་པ་དང་། ཤེས་སྒྲིབ་སྦྱོང་བའི་ནུས་པ་མཐུ་ཆེན་དུ་གྱུར་པ་དང་། ལམ་གཞན་དུ་གསར་དུ་བསླབ་མི་དགོས་པ་བཞིན་དུ་ཟེར་བ་དེ་རེད། ད་དེ་གཉིས་ཆོས་མཚུངས་རེད་དོ། ད་ག་འདི་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་པ་གཅིག་པ་རེད་པ། འོ་ལགས་སོ། མཐུ་ཆེན་དུ་གྱུར་པ་ལམ་གཞན་ལ་གསར་དུ་སློབ་མི་དགོས་པ་བཞིན་དུ་རིམ་པ་བཞིན་པའི་དོན་གྱི་འོད་གསལ་དེ་ཐབས་ཀྱི་ཆ་རྒྱ་ཆེན་པོས་ཟིན་པའི་ཤེས་སྒྲིབ་སྤོང་བ་ལ་ནུས་པ་མཆོག་ཏུ་གྱུར་པ་དང་། རེད་པ། ད་དོན་གྱི་འོད་གསལ་ཐོབ་ནས་ཉིན་ཞག་ཁ་ཤས་ནང་ལ་ཤེས་སྒྲིབ་སྤོང་འགྲོ་རེད་པ། འོ་དེ་རེད་ད། དེ་ཡིན་ཙང་ཐབས་ཀྱི་ཆ་རྒྱ་ཆེན་པོ་དག་པའི་སྒྱུ་ལུས་སྟེང་གི་གྲོགས་དེ་ཡོད་དེ་ན་དེ་ག་རེད་པ། ཐབས་ཀྱི་ཆ་རྒྱ་ཆེན་པོས་ཟིན་པའི་ཤེས་སྒྲིབ་སྤོང་བ་ལ་ནུས་པ་མཆོག་ཏུ་གྱུར་པ་དང་། སློབ་པའི་ཟུང་འཇུག་གི་སྐབས་སུ་རེད་ད། ལམ་ལ་སློབ་པའི་ཟུང་འཇུག་དེ་ས་བཅུ་པའི་རྒྱག་དགོས་པའི་ས་བཅུ་པའི་སྨད་ལ་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན་ལམ་གསར་དུ་བསླབ་མི་དགོས་པ་གཅིག་པ་རེད། སློབ་པའི་ཟུང་འཇུག་གི་སྐབས་སུ་ལམ་གཞན་ལ་གསར་དུ་བསླབ་མི་དགོས་པ་དང་ཆོས་མཚུངས་པའི་ཕྱིར་དང་། ལགས་སོ། ཕར་ཕྱིན་ཐེག་པའི་སྲིད་པ་ཐ་མལ་པ་དེ་འོད་སྲུང་གི་ལམ་དུ་འཇུག་དགོས་པའི་ཕྱིར་རོ། འོད་སྲུང་གི་ལམ་དུ་འཇུག་དགོས་པའི་ཕྱིར་རོ་ཟེར་ཨ་ཡ། འོ་ད་དེ་ཡིན་པ་རེད། ད་དེ་གི་ད་ལྟ་དོད་ཐོབ་རྒྱག་སྟངས་དེ་འགྲིག་ཚར་སོང་། ད་ལམ་རིམ་པ་གཉིས་པོ་ངོ་བོའི་སྒོ་ནས་ལམ་ལྔ་འཇོག་ཚུལ། ད་ས་བཅུ་འཇོག་ཚུལ་དེ་འགྲིག་ཚར་སོང་བ་ད། འོ་ད་དེ་རེད། ད་ལམ་རིམ་པ་གཉིས་དེ་ལམ་ལྔ་ལ་འཇོག་ད། ད་ལམ་ལྔ་འཇོག་ཚུལ་ད་དེ་ཚོ་ས་ལམ་དེ་ཚོ་ནང་ལ་ཡོད་རེད། ད་འདི་གཅིག་གཅིག་པ་རེད་ད། ངས་ཁ་སང་ནས་ཁ་ཐུག་ཁ་ཐུག་ལ་ད་ཕར་ར་སྤྲོད་ཞུས་ཚར་ཡིན་པ། ག་རེ་ཟེར་ན། ཚོགས་ལམ་དེ་ལ་ད་ཅིག་ཆེ་འབྲིང་ཆུང་གསུམ་གྱི་ཚུལ་འདྲ་བ་དེ་བཞག་ཡ་གཅིག་ར། འོ་ལགས་སོ། ལམ་རིམ་པ་གཉིས་པོ་ངོ་བོའི་སྒོ་ནས་ལམ་ལྔ་འཇོག་ཚུལ་ཡོད་དེ། ལམ་ཐུན་མོང་བའི་རྒྱུད་སྦྱངས་ཏེ། སྔགས་བླ་མེད་དང་འབྲེལ་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་པ། ད་ཁ་སང་ང་ཚོ་ཚོགས་ལམ་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཚོགས་ལམ་དེ་འདི་རེད་ད། སྔགས་བླ་མེད་དང་འབྲེལ་བའི་ཐུན་མོང་མ་ཡིན་པའི་བྱང་ཆུབ་སེམས་བསྐྱེད་པ། འོ་དེ་བྱང་ཆུབ་སེམས་བསྐྱེད་པ་ནས་བཟུང་། རྫོགས་རིམ་གྱི་རྟོགས་པ་མ་སྐྱེས་ཀྱི་བར་གྱི་ལམ་དེ་ད་སྔགས་བླ་མེད་ཀྱི་ཚོགས་ལམ་རེད། སྔགས་བླ་མེད་རང་ལམ་གྱི་ཚོགས་ལམ། ཐུན་མོང་བ་ནས་བཟུང་སྟེ་རྫོགས་རིམ་མ་ཐོབ་བར་དེ་རང་ག་ཟེར་རིམ་ལྔ་གསལ་སྒྲོན་ནང་ནས་རླུང་བསྡུས་ཏེ་ཐིམ་ག་ཟེར་ལམ་ཐུན་མོང་བ་ནས་བཟུང་སྟེ་རླུང་བསྡུས་ཏེ་ཞུགས་པའི་སྟོང་པ་དངོས་སུ་མ་སྐྱེས་པའི་བར་དེ་ཨ་ནི་ཚོགས་ལམ་དུ་རྒྱག་རྒྱུ་ཡིན་གསུངས་རེད་བ། འོ་ད་དེ་རེད། སྔགས་བླ་མེད་རང་ལམ་གྱི་ཚོགས་ལམ་དང་ཟེར། རྫོགས་རིམ་གྱི་རྟོགས་པ་སྐྱེས་ནས་འོ་ད་དེ་འདི་ས་རེད། ཚོགས་ལམ་དེ་འདྲ་ཅིག་བྱས། ད་དེ་ལ་བསྐྱེད་རིམ་ཡོངས་རྫོགས་ཚོགས་ལམ་རྒྱག་རྒྱུ་རེད་བ། ལམ་ཐུན་མོང་བ་དེ་ཚོ་གང་ག་ཚོགས་ལམ་རྒྱག་རྒྱུ་རེད་བ་ད། རྫོགས་རིམ་གྱི་རྟོགས་པ་སྐྱེས་ནས་ཟེར། རིམ་པ་བཞིན་པའི་དོན་གྱི་འོད་གསལ་མ་ཐོབ་ཀྱི་བར་གྱི་ལམ་ནི། སྔགས་བླ་མེད་ཀྱི་སྦྱོར་ལམ། ད་དེ་དེ་རེད། སོ་སྐྱེའི་རྫོགས་རིམ་བཞི་དེ་རེད། འོ་དེ་རེད། འོ་རྫོགས་རིམ་འོག་མ་བཞི་དེ། དབེན་པ་གསུམ། ཨ་ནི་སྒྱུ་ལུས་ཀྱི་ར། འོ་ད་དེ་ནི། འོ་ལགས་སོ། དེ་ནི་སྔགས་བླ་མེད་ཀྱི་སྦྱོར་ལམ་ཡིན། ད་དེ་རེད། ད་འདི་ལ་རེད་བ། ང་རང་ཚོ་སྦྱོར་ལམ་གྱི་ནང་ལོགས་ལ་རྟོག་པ་བཞི་སྔོན་འཇུག་མགོ་གནོན་ཚུལ་མང་པོ་ཅིག་བཤད་ཡོད་རེད་བ། ད་དེ་ཚོ་ཇི་མ་ཇི་བཞིན་ཕལ་ཆེར་རྒྱག་དགོས་ཀྱི་ཡོད་ས་མ་རེད་དྲན་དྲན་འདྲ་བོ་འདུག་རེད་བ། རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་དེ་ཚོ་སྔོན་འཇུག་མགོ་གནོན་སྟངས་འདྲ་བོ་དེ་ཚོ་ཕལ་ཆེར་ཇི་མ་ཇི་བཞིན་རྒྱག་དགོས་ཀྱི་ཡོད་ས་མ་རེད། ག་རེ་ཟེར་ན། དེ་ཚོ་གི་ནུས་པ་དེ་ཚོ་ཅིག་མགོ་གནོན་པའི་ནུས་པ་དེ་ཚོ་ཕལ་ཆེར་ཅིག་བྱས་ན་ཚོགས་ལམ་གྱི་སྐབས་ནས་ནི་བསྐྱེད་རིམ་སྐབས་ནས་ནི་གང་ལ་གང་འཚམ་ཐོབ་ཚར་ཡིན་ས་རེད། ལམ་གྱི་ནུས་པ་ལ་བརྩིས་ན་རེད་བ། འོ་ད་དེ་འདྲ་ཡིན་པ་རེད། འོ་ལགས་སོ་ཟེར། ཚོགས་ལམ་དང་རྫོགས་རིམ་གྱི་རྟོགས་པ་སྐྱེས་ནས་རིམ་པ་བཞིན་པའི་དོན་གྱི་འོད་གསལ་མ་ཐོབ་ཀྱི་བར་དེ་ད་དེ་སྦྱོར་ལམ་ལ་བྱ་རྒྱུ་རེད། ད་དོན་གྱི་འོད་གསལ་དེ་མཐོང་ལམ་ཡིན་མ་རེད་བ། རིམ་པ་བཞིན་པའི་དོན་གྱི་འོད་གསལ་བླ་མེད་ཀྱི་མཐོང་ལམ་དང་ས་དང་པོའི་གཞི་མཐུན་ཡིན། ད་དེ་འདྲ་ཞིག་བྱས། ད་སློབ་པའི་ཟུང་འཇུག་ནས་ཟེར། ད་ཁོ་རང་གི་ཡང་རྗེ་རྒྭ་ལོ་གི་སྒོམ་ལམ་ལ་བཞག་འོང་དུས་སློབ་པའི་ཟུང་འཇུག་ནས་ཟེར། དེ་ནི་སྤངས་པ་ཟུང་འཇུག་ནས་རེད་བ། ད་ལྟ་དེ་དོན་གྱི་འོད་གསལ་གྱི་ལུགས་ལྡོག་གི་ཉེར་ཐོབ་དེ་ནི་སྤངས་པ་ཟུང་འཇུག་ཐོབ་པ་རེད། དེ་ནི་རྩིས་བཞག་རེད། སློབ་པའི་ཟུང་འཇུག་ནས་མི་སློབ་པའི་ཟུང་འཇུག་མ་ཐོབ་ཀྱི་བར་ནི་སྔགས་བླ་མེད་ཀྱི་སྒོམ་ལམ་ཡིན། ད་ང་རང་ཚོ་བྱས་ན་ཕལ་ཆེར་རྟོགས་པ་ཟུང་འཇུག་ནས་བཞག་ན་ཡག་གི་རེད། འདི་ལ་ས་ལྷག་མ་དགུ་ཡི་རྣམ་གཞག་བྱེད་དོ་ཟེར། མི་སློབ་པའི་ཟུང་འཇུག་ནི་སྔགས་བླ་མེད་ཀྱི་མི་སློབ་ལམ། ད་དེ་དེ་ག་རེད། ད་དེ་འདྲ་སོང་། ཕར་ཕྱིན་ཐེག་པ་ནས་གསུངས་པའི་ས་11པ་ཀུན་ཏུ་འོད་ཀྱི་ས་དང་། སྔགས་ནས་གསུངས་པའི་13རྡོ་རྗེ་འཛིན་པའི་ས་གཉིས་གཞི་མཐུན་གྱིས་གསུངས་སོ། ད་དེ་འདྲ་ཞིག་དེ་ཡང་ཟེར། ད་འདི་ནི་ཡང་སྦྱོར་མ་ས་བཞི་འདྲ་བ་གཅིག་གནང་འོང་དུས། དེ་ཡང་བསྐྱེད་རིམ་ཡོངས་རྫོགས་ཚོགས་ལམ་དང་ཟེར། ད་དེ་རེད། ལམ་ཐུན་མོང་བ་དེ་ཚོ་ཚོགས་ལམ་ཡིན་པ་སྐད་ཆ་མེད་པ་བྱས། ད་བསྐྱེད་རིམ་ཕྲ་རགས་ཡོངས་རྫོགས་ཚོགས་ལམ་ཁོངས་སུ་བསྡུ་དགོས་རེད། རྫོགས་རིམ་གྱི་ལམ་དེ་ལ་ད་སྦྱོར་མཐོང་སྒོམ་གསུམ་ཕྱེ་དགོས་རེད། རྫོགས་རིམ་གྱི་ལམ་ལ་ཟེར། སྦྱོར་མཐོང་སྒོམ་གསུམ་དུ་ཕྱེ་བ་ཡིན་ནོ་ཟེར། ད་དེ། སྔགས་ཀྱི་སྐབས་ཟེར། ལམ་གྱི་སྤང་བྱའི་གཙོ་བོ་ནི་ཐ་མལ་པའི་སྣང་ཞེན་གཉིས་ཡིན་ལ། ལགས་སོ། དེ་ལས་ཐ་མལ་གྱི་ཞེན་པ་ཉོན་སྒྲིབ་དང་ཟེར། ཐ་མལ་གྱི་སྣང་བ་ལ་ཤེས་སྒྲིབ་ཏུ་བཤད་པས། དེ་ཡི་སྤོང་ཚུལ་ནི་རྒྱུད་ལྟོས་མེད་ཀྱི་ཡེ་ཤེས་བཞེད་པ་ལ། འདི་རྩད་གཅོད་དགོས་ཡ་འདྲ་ཅིག་འདུག་བཤད་པས་ཟེར་ནས་དེ་འདྲ་ཞིག་གསུངས་འདུག་ཨ། དེ་རྗེ་ཡབ་སྲས་ག་བ་ལ་བཤད་འདུག་ཟེར། ད་ཅི་བཀའ་འདྲི་རེ་ཞུ་དགོས་ཡ་འདྲ་ཞིག་འདུག་དེ་ཕལ་ཆེར་ཁག་པོ་རེད། ཐ་མལ་པའི་སྣང་བ་ལགས་སོ། ཤེས་སྒྲིབ་དང་ཞེན་པ་ཉོན་སྒྲིབ་དེ་བཤད་པ་ཕལ་ཆེར་ལགས་སོ། ཨ་ཡོད་མི་ཡོད་ཡིན་རེད་བ། དེ་འདྲའི་སྲིད་པོ་ཅིག་ཐ་མལ་པའི་སྣང་ཞེན་ངོས་འཛིན་པའི་སྐབས་དུ་བ་ལ་ཡོང་གི་མི་འདུག་ད། དེ་བྱེད་དུས་ད་ཐ་མལ་པའི་སྣང་ཞེན་སྦྱོར་ཚུལ་དེ་ཚོ་ད་ཏོག་ཙམ་ད་མགོ་རྙོག་ཚ་བོ་འདྲ་ཅིག་རེད་འདུག་བ། མགོ་རྙོག་ཚ་བོ་འདྲ་ཅིག་རེད་ད་འདི། ཡིན་ན་ཡང་ད་ག་རེ་ཟེར་ན། ཅིག་རགས་པ་གློ་བུར་བ་དང་ཕྲ་བ་གཉུག་མའི་སེམས་གཉིས་ཀྱི་ཤན་འདྲ་བོ་དེ་ཕྱེ་ཐུབ་ན། དེ་ནས་དེའི་ཐོག་ནས་གོ་བ་ཅིག་ནི་ལེན་ཡོང་རེད། ད་གང་ཅི་ཁོ་རང་སྔགས་ཀྱི་ལུགས་ལ་ལམ་དུ་བྱེད་ཡག་གི་ཅིག་ངོ་མ་ཅིག་སངས་རྒྱས་ཀྱི་ས་ལ་ཡར་བགྲོད་པའི་ལམ་ངོ་མ་དེ་ད་བློ་ཕྲ་མོའི་སྟེང་ནས་འགྲོ་གི་ཡོད་ཡིན་ཙང་ནི། རགས་པ་གློ་བུར་བའི་སེམས་དེ་ཚོ་ད་གང་རེད་ཅེ་ན། རགས་པ་གློ་བུར་བའི་སེམས་དེ་ཚོ་གི་འཛིན་སྟངས་དེ་ཡང་དག་པ་ཡིན་ན་འདྲ་མ་ཡིན་ན་འདྲ། བློ་དོན་མཐུན་ཡིན་ན་འདྲ་མ་ཡིན་ན་འདྲ། ག་རེ་ཡིན་ན་ཁོ་རང་འོ་ལགས་སོ། དེ་ཚོ་ཐམས་ཅད་གང་ཅི་རླུང་རགས་པ་གཡོས་ནས། སྣང་མཆེད་ཐོབ་གསུམ་གྱི་ནི་རླུང་རགས་པ་གཡོས་ནས་དེ་ལས་བྱུང་བསྡད་རྒྱུ་ཅིག་རེད་བ། འོ་དེ་བྱེད་དུས་གང་ལ་ཕྲ་བ་གཉུག་མ་ལ་ཐུག་ཡོད་མ་རེད་བ། གཞི་ཕྲ་བ་གཉུག་མ་ལ་མ་ཐུག་རེད། ཕྲ་བ་གཉུག་མའི་སེམས་དེ་ལ་མ་ཐུག་འོང་དུས་གང་ལ་དེ་ནི། དེའི་སྟེང་ནས་དེ་ནི་སྐུ་གསུམ་སྒྲུབ་ཡ་ཁོ་རང་ཡོད་མ་རེད། སྐུ་གསུམ་གྱི་གོ་འཕང་སྒྲུབ་ཡ་ཡོད་མ། སྐུ་གསུམ་གྱི་གོ་འཕང་སྒྲུབ་ཡ་ལ་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གང་ག་ངོ་བོ་གཅིག་ཏུ་ཚོགས་པ་ཅིག་སྒྲུབ་ཐུབ་དགོས་རེད་བ། སྐུ་གསུམ་གོ་འཕང་སྒྲུབ་ཡ་ལ་དེ་སྒྲུབ་ཐུབ་མ་རེད། ད་ལྟ་ང་རང་ཚོ་ལུས་ངག་ཡིད་གསུམ་ངོ་བོ་ཐ་དད་རེད་བ། འོ་དེ་རགས་པ་གློ་བུར་བའི་ལུས་ངག་ཡིད་གསུམ། དེ་ག་ནང་བཞིན་ཕུང་པོ་ལྔ་ཡིན་ན་དེ་ག་རེད། ངོ་བོ་ཐ་དད་རེད། འོ་དེ་བྱེད་དུས་གང་ལ་དེ་ནི་དེའི་ཐོག་ནས་འོ་ལགས་སོ། སྐུ་གསུམ་གྱི་གོ་འཕང་གསང་བ་གསུམ་དབྱེར་མི་ཕྱེད་པ་ཅིག་སྒྲུབ་ཡ་ཁོ་རང་ཡོད་མ་རེད། འོ་དེ་མེད་དུས་གང་ལ་ནི། དེ་ལ་ལྟོས་ཏེ་ད་གང་ཅི་ཐ་མལ་པའི་སྣང་ཞེན་སྤང་བྱ་ཡིན་གསུང་བ་དེ་དེ་འདྲ་ཅིག་བཞག་བཞག་རེད་ད། ང་རང་ཚོ་ཅིག་ཞི་བདེ་དོན་གཉེར་གྱི་བློ་ཅིག་ཡོད་ར། ཉན་རང་གི་ཞི་བདེ་དོན་གཉེར་གྱི་བློ་དེ་ཐེག་ཆེན་གྱི་བྱང་ཆུབ་ཀྱི་སེམས་ལ་ལྟོས་ནས་སྤང་བྱ་སྦྱོང་ཡ་འདྲ་བོ་དེ་འདྲས་ད་ཁོ་ཁ་ཐུག་ཁ་ཐུག་ལ་ལྟོས་ནས་དེ་འདྲས་ཡོད་རེད་བ། སྤྱིར་སྤང་གཉེན་གྱི་ཁོངས་སུ་བརྩིས་ན་མ་བརྩིས་ན་ད་དེ་ཁྱད་པར་ཡོད་མ་རེད། འོ་དེ་བྱས། ཁ་ཤས་ཀྱིས་དེ་བརྩི་གནང་གི་འདུག་དཔེར་ན་ཀིརྟི་བློ་བཟང་འཕྲིན་ལས་ཀྱི་དྲིས་ལན་དེ་འདྲའི་ནང་ལ་ཨ་ནི་ཉོན་སྒྲིབ་དེ་ལ་ཡང་ཐུན་མོང་བའི་ཉོན་སྒྲིབ་དང་ཐུན་མོང་མ་ཡིན་པའི་ཉོན་སྒྲིབ་གཉིས་བཞག་ཨ་ནི་ཤེས་སྒྲིབ་ལ་གཉིས་ཡོད་མ་རེད་བ། འོ་དེ་བཞག་དུས་ཐ་མལ་པའི་ཞེན་པ་དེ་ཨ་ནི་ཐུན་མོང་མ་ཡིན་པའི་ཉོན་སྒྲིབ་ལ་བཞག་དེ་ཉན་རང་དགྲ་བཅོམ་པས་མ་སྤངས། འོ་ན་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་མ་སྤངས་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་ལན་རྒྱག་དགོས་རེད་ཟེར། དེ་མ་བརྒྱབ་ན་སློབ་པའི་ཐེག་པའི་ཆ་ལ་སོགས་སྤོང་བར་འཛིན་པ་མིན་ཞིང་འཛིན་ཟེར་ཡ་དེ་གི་རྩ་ལྟུང་དེ་སླེབས་འོང་བ་རེད་བ། རྒྱལ་སྲས་གཅིག་གིས་རྣམ་བཤད་སྙིང་པོ་རྒྱན་ནང་ལ་གསུངས་ཡོད་བ། འོ་དེ་སླེབས་འོང་གི་ཡོད་དུས་གང་ལ། སློབ་པའི་ཐེག་པ་གིས་ཨ་ནི་འདོད་ཆགས་དང་བྲལ་བ་ཆགས་བྲལ་བྱེད་ཐུབ་མ་རེད་ཟེར་ལབ་ན་དེ་ནས་དེ་རྩ་ལྟུང་རེད། འདོད་ཆགས་སྤང་ཐུབ་ཀྱི་མ་རེད་ལབ་ན། འོ་དེ་རྩ་ལྟུང་སླེབས་འོང་གི་ཡོད་དུས། ཨ་ནི་ཉོན་སྒྲིབ་མ་སྤོང་བར་ཐལ་ཅིའི་ཕྱིར་ལབ་དགོས་རེད། ཉོན་སྒྲིབ་ཡིན་ན་ཉན་རང་དགྲ་བཅོམ་པས་སྤོང་བས་མ་ཁྱབ་ཟེར་ནས། འོ་དེ་འདྲས་ཁས་ལེན་བྱེད་དགོས་རེད་ཟེར་ནས་དེ་འདྲས་གསུངས་ཡོད་རེད། འོ་ཡ་ད་དེ་བཞིན་མི་ཤེས་ད་དེ་དེ་འདྲས་ཡིན་ན་མིན་ན་རེད་བ། ད་གང་ཅི་མདོར་བསྡུས་ན་རེད་བ། བློ་རགས་པའི་སྟེང་གི་སྣང་ཞེན་དེ་བཞིན་དེ་ཐ་མལ་པའི་སྣང་ཞེན་ཟེར་དེ་རེད་ད་དོན་དག་འོ། དེ་རེད། དེ་ཡིན་ན་ད་ང་རང་ཚོ་དེ་ལ་ཡང་ད་ཕྲ་རགས་མང་པོ་ཅིག་ཡོད་ཆོག་ས་རེད་བ། ད་ང་རང་ཚོ་དུས་ཚོད་དེ་ག་རེ་ཡིན་ན་ད། འདི་ད་དེ་གོང་འོག་འདྲ་བོ་སུ་ཁོ་ར་གཞུང་གི་གོང་འོག་དེ་ཚོ་ཡག་པོ་ཕར་བསྒྲིགས་ནས་དེ་ནས་དེ་བྱེད་དུས་ག་ལ་ཅི། ཨ་ལགས་སོ། མདོ་སྔགས་ཀྱི་གཞུང་གོང་འོག་འདྲ་བོ་ཅིག་ཕར་བསྒྲིགས་ནས་བསམ་བློ་འདྲ་བཏང་ན་ངས་ཁ་སང་ད་རུབ་ཟེར་ཞུས་སོང་ཨ། ད་མདོ་ཕྱོགས་ནས་བཤད་བསྡད་ཡ་དེ་གཙོ་བོ་ཡུལ་ཅན་འཛིན་པའི་སྟེང་ནས་ཅིག་དྲི་མ་སྦྱོང་ཚུལ་འདྲ་བོ་ཅིག་བཤད་ཀྱི་འདུག་བ། གཙོ་བོ་དེ་དེ་འདྲ་ཡོད་རེད། འཛིན་པའི་སྟེང་ནས། སྔགས་ལ་ཡུལ་ཅན་འཛིན་པ་ཙམ་མ་ཡིན་པ་ཡུལ་གྱི་སྟེང་ནས་ཅིག་སྦྱོང་ཡ་ཅིག་བཤད་འོང་བ་རེད་ད། ཡུལ་གྱི་སྟེང་ལ་སྣང་ཞེན་དག་ཡ་ཅིག་བཤད་འོང་རེད། སྔགས་ལ། དེ་བཤད་འོང་དུས་དེ་ནི་ཐ་མལ་པའི་སྣང་བ་ཟེར་ཡ་དེ་ད་སྤང་བྱ་ལ་སླེབས་འོང་ཡ་དེ་དེའི་ཆ་ནས་སླེབས་འོང་འདུག་བ། དེ་བྱས་འོང་དུས་ང་རང་ཚོ་ད་ངས་ཁ་སང་ང་རང་ཚོ་དེ་ཅིག་བཤད་ཡོང་། འབྲས་བུ་རྟག་པ་གཟུགས་ལ་སོགས། རྟག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཞིང་། བསྐྱེད་དུ་མེད་པར་རྟག་པར་བརྗོད་ཟེར་ཡ་ཅིག་ཡོད་ཨ། དེའི་སྟེང་ནས་བསམ་བློ་ཅིག་བཏང་ན་ཕལ་ཆེར་སྒོ་འདྲ་བོ་དེ་ནས་གཏོད་ཚར་ཡོད་རེད། ད་སྔགས་ལ་ཡ་ཐ་མལ་པའི་སྣང་ཞེན་སྤང་བྱ་ལ་བཟུང་དགོས་ཡ་དེ་སྒོ་དེ་ནས་གཏོད་ཡོད་རེད། དེ་གཏོད་བསྡད་པ་དེ་ཁ་སང་ངས་རྒྱལ་སྲས་གཅིག་གི་གསུང་དེ་ཞུས་ཡིན་པ། ག་རེ་ཟེར་ན་རྣམ་དག་སྒོམ་ལམ་དེ་ཁ་ཐུག་དེ་རེད་བ། ད་སངས་རྒྱས་ཀྱི་རྣམ་དག་དེ་ཤིན་ཏུ་བ་ཟེར། དེ་སྣང་ཞེན་གང་ག་དག་བསྡད་རྒྱུ་དེ་རེད་བ། ད་དེ་ག་རེ་ཟེར་ན། འབྲས་བུ་རྟག་པ་གཟུགས་ལ་སོགས། རྟག་པ་ཉིད་དེ་གང་གི་ཕྱིར་ཟེར། ཡུལ་ཅན་གྱི་སྟེང་གི་དྲི་མ་དག་པའི་དག་ཆ་དེ་དང་། ཡུལ་གྱི་སྟེང་གི་དྲི་མ་དག་པའི་དག་ཆ་གཉིས་དེ་དག་པ་ངོ་བོ་གཅིག་རེད། དེ་གཉིས་ཐ་དད་བྱེད་རྒྱུ་ཡོད་མ་རེད་བ། ཐ་དད་བྱེད་རྒྱུ་ཡོད་མ་རེད། བསྐྱེད་དུ་མེད་པར་དག་པར་བརྗོད། དེ་ཐ་དད་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཐ་དད་བྱེད་རྒྱུ་མེད་དུས་གང་ལ་དེ་ནི་ག་རེ་ཟེར་ན། འབྲས་བུ་རྒྱུན་མཐའི་བར་ཆད་མེད་ལམ་གྱི་སྐད་ཅིག་གཉིས་པ་ནས་ཨ་ནི་འབྲས་བུ་རྣམ་མཁྱེན་མངོན་དུ་བྱེད་འོང་དུས་ཨ་ནི་ག་རེ་ཟེར། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྣམ་པར་དག་པས་གཟུགས་རྣམ་པར་དག་པ་ཟེར་རྒྱག་དགོས་རེད་བ་ད། ད་དེ་རྒྱག་འོང་དུས་རྣམ་མཁྱེན་ཡུལ་ཅན་རྣམ་མཁྱེན་དྲི་མས་དག་པ་ན་དེ་ཡི་ཡུལ་གཟུགས་དེ་དྲི་མས་དག་པ་རྒྱག་དགོས་རེད་བ་ད། དེ་ཡུལ་གཟུགས་དྲི་མས་དག་པ་དེ་རྒྱག་དུས་གང་ལ། དེ་ཡང་དེའི་དག་ཆ་དེ། ཡུལ་ཅན་དག་པའི་དག་ཆ་དེ་དང་ངོ་བོ་དབྱེར་མི་ཕྱེད་པ་ཅིག་རྒྱག་དགོས་རེད་བ། འོ་དེ་རྒྱག་འོང་དུས་བྱས་ཙང་གི། དེ་ནས་ཡུལ་ཅན་གྱི་སྟེང་ལ་ད་དག་ཆ་ཅིག་ཤར་རྒྱུ་ཡོད་པ་གྲུབ་རྒྱུ་ཡོད་པ་ཅིག་ད་ཏག་ཏག་སླེབས་འོང་འདུག་བ། འོ་དེ་སླེབས་འོང་རེད་ད། འོ་ད་དེ་རྣམ་དག་ཤིན་ཏུ་བའི་ཁ་ཐུག་ལ་ཨ་ནི་འོ་ལ་གསར་དུ་བྱུང་བསྡད་རྒྱུ་མ་རེད། དེ་ཡུལ་ཅན་གྱི་སྟེང་གི་དག་ཆ་དེའང་ཡུལ་ཡུལ་ཅན་གཉིས་ཀའི་དེ་ནས་དག་ཆ་ཐུན་མོང་བ་ཅིག་ཡོད་རེད་བ། འོ་ད་དེ་རྣམ་དག་ཤིན་ཏུ་བའི་ཁ་ཐུག་ལ་གསར་དུ་སླེབས་རྒྱུ་མ་རེད། མི་ནས་ས་སོ་སོ་གི་དྲི་མ་རེ་རེ་སྦྱང་འོང་དུས་ད་ག་རེ་ཟེར་ན་ཆོས་སྐུ་གསར་མཐོང་རེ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 ་ཡོད་རེད་བ། ཆོས་ཉིད་ཀྱི་སྒོ་ནས་མཐོང་ཚུལ་ལ་ཁྱད་པར་མེད་ན་ཡང་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་རེད། དེ་ཡིན་དུས་ས་སོ་སོ་ལ་ཆོས་སྐུ་གསར་མཐོང་རེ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 ་ཡོད་རེད། དེའི་སྟེང་དུ་ཆོས་སྐུ་དེ་ལ་ཡུལ་ཡུལ་ཅན་གཉིས་ཀྱི་ཆོས་སྐུ་རེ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 ་ཡོད་ས་རེད། འོ་གསར་མཐོང་རེ་རེ་རེད། འོ་དེ་ཡོད་ཐག་ཆོད་རེད། འོ་ད་དེ་རེད། ད་དོན་དག་ད་སྔགས་ལུགས་ལ་ཡང་དེ་ཡིན་དུས་ གཙོ་བོ་ཡུལ་གྱི་སྟེང་ལ་ད་སྣང་ཞེན་གྱི་དྲི་མ་སྦྱོང་ཡ་ཅིག་ད་དེ་གསུངས་པ་རེད་ད། དེ་བྱེད་དུས་ད་ཡུལ་དེ་སྣང་ཞེན་གྱི་དྲི་མ་སྦྱོང་བའི་ཐབས་འདྲ་བ་དེ་ག་རེ་དགོས་རེད་ཟེར་ན། ཡུལ་དེ་ཡང་ན་བདེ་བ་ཆེན་པོའི་ཡེ་ཤེས་དེ་རྣམ་རོལ། ཡང་ན་རླུང་སེམས་ཙམ་ལས་གྲུབ་པ། ཡང་ན་ཡི་དམ་ལྷ་ཡི་རྟེན་བརྟེན་པའི་ངོ་བོ། འོ་ཟག་མེད་ཀྱི་རླུང་སེམས་ཀྱི་རྣམ་རོལ་འདྲ་བོ་ད་དེ་འདྲས་ཀྱི་བལྟས་ནས་སྦྱོང་ཡ་དེ་གསུངས་འདུག་བ། འོ་ད་དེ་རེད། ད་དེ་གི་དེ་ཡར་མར་བསྒྲིགས་ནས་ནི་བསམ་བློ་ཡག་པོ་ཅིག་གཏོང་རེད་བ། འོ་དེ་ཐོག་ནས་གོ་བ་ཅིག་རྙེད་ས་རེད་དྲན་དྲན་འདྲ་བོ་ཅིག་འདུག་ཡོད་རེད། ད་གོ་འདྲ་བོ་དེ་ད་ངས་ཞིབ་ཕྲ་ཤེས་མ་རེད་དེ། འོ་དེ་ཚོ་ཡར་མར་བསམ་བློ་གཏོང་ནས་དེ་ནས་ད་ལྟ་ད་ཅིག་ཞིང་དག་ཕར་ཕྱིན་ཐེག་པའི་ཡང་ཞིང་དག་སྦྱོར་བ་ཅེས་ཅིག་གསུངས་འདུག་བ། ཞིང་དག་པ་བྱེད་སྟངས་ཅིག་ཅེས་གསུངས་པ་རེད། སངས་རྒྱས་ཀྱི་སེམས་ཅན་སྨིན་པར་མ་བྱས་པ་དང་། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་བར་མ་བྱས་པ། འོ་དེ་ཚོ་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ། ཡང་དག་པའི་མཐའ་མངོན་དུ་མ་བྱས་གསུངས་པ་རེད་བ། འོ་དེ་དེ་དུས་སངས་རྒྱས་ཀྱི་ཞིང་སྦྱོང་བ་ཟེར་ཡ་དེ། སེམས་ཕྲན་དེ་ཚོ་ནང་ད་རང་གི་སེམས་སྦྱོང་བ་རེད་གསུངས་པ་རེད། ཡིན་ན་ཡང་ཡུལ་གྱི་སྟེང་ལ་ཡང་སྦྱོང་རྒྱུ་དྲི་མ་ཅིག་དག་རྒྱུ་ཅིག་ཡོད་ས་རེད། དེ་ཡིན་དུས་མདོར་བསྡུ་ན་ད་ཡུལ་ཅན་དེ་དྲི་མས་དག་འོང་དུས་དེ་ནས་ཕར་ཕྱོགས་ཡུལ་གྱི་སྟེང་ལ་ཡང་སྔར་དང་མི་འདྲ་བའི་སྣང་བ་གསར་པ་རེ་རེ་ཤར་རྒྱུ་ཡོད་རེད་ཟེར། ཡུལ་གྱི་སྟེང་ལ་ཡང་པགས་པ་ཆད་ཡ་ཅིག་ཡོད་རེད། པགས་པ་འདྲ་མ་སོགས་ཅིག་བཤུ་འགྲོ་རྒྱུ་ཡོད་རེད། འོ་དེ་མ་དག་པའི་སྣང་བ་རེ་རེ་དག་འགྲོ་རྒྱུ་ཡོད་རེད། ད་དོན་དག་ཡུལ་གྱི་སྟེང་ལ་ཡང་ད་དེ་རེད་ད། འོ་ད་དེ་དོན་དངོས་པོའི་གནས་ཚུལ་ལ་སྔགས་ལུགས་ལ་བཞག་ན་ད་དེ་ལ་མ་དག་པའི་སྣང་བ་ཟེར་ཡ་དེ་རེད་ད། འོ་ད་དེ་ལ་ཐ་མལ་པའི་སྣང་བ་ཟེར་དེ་རེད་དེ་བ་ད། དེ་ནི་དེ་ཡིན་དུས་ག་ལ་ད་ཐ་མལ་པའི་སྣང་བ་ཨ་ནི་ཤེས་སྒྲིབ་ཏུ་འགྱུར་ཟེར། དེ་ནི་ཞེན་པ་ཉོན་སྒྲིབ་ཏུ་འགྱུར་ཟེར་ཡ་འདྲ། ཡང་རང་བཞིན་རྗེས་འཇུག་ཀུན་རྟོག་ལ་ནི་ད་ལྟ་དེ་ཀུན་མཁྱེན་གྱི་ཡིད་ཀྱི་རྗེས་འཇུག་ག་རེ་ཡིན་ན་ད་གཅིག་རེད། དེ་གི་ད་དཔེ་ཆ་གཅིག་ནང་ལ་ཡོད་རེད། ད་དེ་དྲང་ངེས་འབྱུང་ཁུངས་ནང་ལ་ཡོད་འདུག་ཡོད་རེད་བ། དེ་དཔེ་ཆ་དེ་དྲངས་ནས་དེ་ནས་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པ་དེ། རང་བཞིན་རྗེས་འཇུག་ཀུན་རྟོག་གི་རྣམ་གཞག་གཏན་ལ་ཕབ་པ་ཉིད་ཀྱིས་དེ་ནི་འབད་མེད་དུ་གྲོལ་འགྲོ་རེད་ཟེར་གོ་རེད། ཤེས་པ་སྐྱེ་བའི་ཤེས་སྒྲིབ་འཇོག་དགོས་པ་དེ། དེ་ཡང་བལྟ་རྒྱུ་ཅིག་རེད་འདུག་ར། རང་བཞིན་རྗེས་འཇུག་ཀུན་རྟོག་རིམ་ལྔ་དང་གསལ་སྒྲོན་དེ་ཚོ་ནང་ནས་མར་ངོས་འཛིན་འོང་དུས། དེ་ཤེས་སྒྲིབ་རང་ཡིན་པའི་བཟོ་འདྲ་ཅིག་མི་འདུག་དེ་ཚོ་ནང་ལ་རང་བཞིན་རྗེས་འཇུག་ཀུན་རྟོག་ཟེར་མཁན་དེ། རླུང་གི་གཡོ་བ་དྲག་ཞན་གྱི་སྒོ་ནས་བཞག་བཞག་རྒྱུ་གཅིག་ངས་ཁ་སང་ཞུས་ཡིན་པ། ཤེས་པ་ལ་རླུང་གི་གཡོ་བ་རགས་པ་རགས་པའི་སྐབས་དེ་ལ་རང་བཞིན་ཟེར་བཞག་བཞག་རེད་བ། སྣང་བ་གསུམ་གྱི་སྐབས་དེ་ལ་སྣང་བའི་སྐབས། འོད་གསལ་གྱི་སྐབས། སྐབས་གསུམ་བཞག་པ་རེད། སྣང་བ་གསུམ་དང་འོད་གསལ་གྱི་སྐབས་མིན་པའི་སྐབས་གང་ག་རང་བཞིན་གྱི་སྐབས་རེད། དེ་བྱེད་དུས། ཁོ། ད་ལྟར་གྱི་དབང་ཤེས་རྣམས་ཀྱང་རིམ་ལྔ་གསལ་སྒྲོན་ལས་གསུངས་རེད། ད་ལྟར་གྱི་དབང་ཤེས་རྣམས་ཀྱང་རང་བཞིན་གྱིས་རྟོགས་པར་བྱའོ་ཟེར། རླུང་གཡོ་བསྡད་པའི་སྐབས་ལ་ཨ་ནི་སེམས་གང་འདྲ་ཅིག་སེམས་ཀྱི་འདུ་བྱེད་གང་འདྲ་ཅིག་ན་གང་ག་རང་བཞིན་གྱིས་རྟོགས་པ་རེད་ཟེར། མངོན་གྱུར་བ་གང་རེ་ཡོད་ན། དབང་ཤེས་དེ་ཚོ་རང་བཞིན་རྗེས་འཇུག་ཀུན་རྟོག་གི་གང་ཅི་རང་བཞིན་གྱིས་རྟོགས་པ་རེད་གསུངས་པ་རེད་ད། དེ་བྱེད་དུས་རང་བཞིན་ཀུན་རྟོག་ཟེར་མཁན་དེ་ལ་སོགས་འཛིན་སྟངས་ཕྱིན་ཅི་ལོག་བྱེད་མཁན་དེ་འདྲས་ཀྱང་ཤེས་སྒྲིབ་རྐྱང་རྐྱང་ཡིན་པ་དང་ཉོན་སྒྲིབ་རྐྱང་རྐྱང་ཡིན་པ་དེ་འདྲས་ག་གེ་སྒྲུབ་ཐུབ་ས་མ་རེད་བ། དེ་སྒྲུབ་ཐུབ་ས་མ་རེད་དྲན་གྱི་འདུག་རེད་བ། དེའི་ཆ་ནས་དེ་ནས་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡིན་པ་དེ་ག་འདྲས་གྲུབ་ཀྱི་ཡོད་ན་དེ་དོགས་པ་སྐྱེ་ཡ་རེད། རེད་བ། གཅིག་བྱས་ན་ད་འདི་སོགས་ཀྱི་ནང་ལོགས་ལ་ཨ་ཁུ་ཤེས་རབ་རྒྱ་མཚོ་གིས་གསང་བ་འདུས་པའི་རྫོགས་རིམ་དེ་ཚོ་ནང་གཅིག་གསུངས་ཡོད་རེད། མཛུབ་མོ་རི་སྟོན་གྱིས་གསུངས་འདྲ་བ་ཞིག་དེ་ནི་གསལ་པོ་ཞེ་དྲག་མི་འདུག་འོ་ད་དེ་རེད། ད་དེ་ཚོ་ང་རང་ཚོ་ནང་ཁུལ་གྱི་རྩོད་པ་འདྲ་བོ་ཅིག་རེད་བ། ད་རེད་བ། དེ་རྒྱུ་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་ན་ཡོད་མེད་ན་མེད། ད་དེ་ཞེ་དྲག་གི་གནད་འགག་འདྲ་བོ་ག་འདྲ་ཡིན་ན་རེད་བ། འོ་ད་དེ་རེད། འོ་ད་དེ་ཚོ་ང་རང་ཚོ་ཡང་དེ་རྣམ་གཞག་ད་ཕར་འདི་ནི་འབྲེལ་ཡོད་ཀྱི་རྣམ་གཞག་དེ་རེད་བ། འོ་ད་དེ་བྱས་དེ་འགྲིག་ས་རེད་བ། སྤང་བྱའི་གཙོ་བོ་ནི་ཐ་མལ་པའི་སྣང་ཞེན་ཉིད། ད་མདོར་ན་ཐ་མལ་པའི་སྣང་ཞེན་ཟེར་བ་དེ་མ་དག་པའི་སྣང་བ་དང་ཞེན་པ་གཉིས་ཡིན་ཟེར། མདོར་བསྡུས་ན་ད་དོན་དག་དེ་གང་འདྲ་ཞིག་བཞག་དགོས་རེད་ཟེར་ན། ད་འདི་ནས་ང་རང་ཚོ་སྒོ་ཕྱི་ལོགས་ལ་མར་འགྲོ་བ་ཡིན་ན། ངས་དཔེ་མཚོན་ཞིག་བཞག་ན་ལམ་ཁ་ཁ་ཐུག་མ་ནས་མར་ཐོན་སོང་ན་མི་སྒེར་ལ་མི་མང་པོ་ཅིག་ཡོད་རེད་བ། ཨོ་ད་ང་གི་ལུས་དབེན་བསྒོམས་པའི་ལུས་དབེན་གྱི་སོར་སྡུད་ཀྱི་རྣལ་འབྱོར་པ་ཅིག་ཡིན་ན་ཡང་ཡིན་ཕྱིན་གྱི་ལྟ་འོང་དུས་ག་ལ་མི་སྒེར་གྱི་མི་འགྲོ་བསྡད་མཁན་དེ་ཚོ་གང་ག་ལྷ་དང་ལྷ་མིན་རང་བཞིན་སྣང་གི་རེད། འགྲོ་ས་གི་ལམ་ཁ་དེ་ཚོ་གང་ག་གནས་པའི་དག་པའི་སྣོད་བཅུད་ངོ་བོ་སྣང་གི་རེད། འོ་དེའི་ཆ་ནས་ཡང་ཁོ་ཐ་མལ་པའི་སྣང་ཞེན་སྦྱོང་ཚུལ་གཅིག་དང་། དེ་ལ་ལྟོས་པའི་སྦྱོང་རྒྱུ་གི་ཐ་མལ་པའི་སྣང་ཞེན་གཅིག་ཡིན་འདུག་བ། དེ་ནས་ཡང་དེ་ལས་ཅིག་རགས་པ་ཅིག་བཤད་པས་ན། ད་མདོར་ན་མ་དག་པའི་སྣང་ཞེན་ཟེར་ཡ་དེ་རང་གི་སེམས་དུལ་མ་དུལ་རེད། རང་གི་སེམས་མ་དུལ་ནས་རང་ཉིད་དེ་རིང་རླུང་འཕར་ན་ཞི་མེད་ཀྱི་རེད་འདོད་ན་གང་ག་ད་ཁོང་ཁྲོ་ལངས་ངེས་རེད། རགས་པ་ཞེ་པོ་ཅིག་སྣང་བ་རེད་ད། དཔེ་གནོད་པའི་རང་བཞིན་ཅན། འོ་གཞན་ཡང་དེ་གཞན་འགྲོ་རེད། སྣང་བ་དེ་སྣང་འགྲོ་རེད། འོ་དེ་དུས་ཡང་དེ་སྣང་བ་ཅིག་བྱ་རྒྱུ་འདུག་བ། འོ་དེ་ལ་སོགས་པ་ད་རང་གི་སེམས་ཀྱི་རྣམ་རྟོག་གི་རྒྱུ་བའི་སྟེང་ནས་ད་ཐ་མལ་པའི་སྣང་ཞེན་དེ་ལ་ད་རིམ་པ་མང་པོ་ཅིག་ཡོད་ས་རེད། རིམ་པ་མང་པོ་ཅིག་འོ་དེ་བྱེད་དུས་གང་ལ་དེ་ནི་མཐའ་གཅིག་ཏུ་ཅིག་ཞེན་པ་ཨ་ནི་ག་རེ་ཟེར་ཉོན་སྒྲིབ་དང་སྣང་བ་ཨ་ནི་ཤེས་སྒྲིབ་ཡིན་ཟེར་ལབ་ན་ཁས་ལེན་རྡོག་རྡོག་ཅིག་བྱེད་གཏོང་ཡ་ཡིན་མ་རེད། དེ་ཡིན་ཙང་འདི་སྒྲ་ཇི་བཞིན་དུ་ཁས་མི་ལེན་ཟེར། རེད་བ། མདོ་སྔགས་སྤྱི་བཤད་ནང་བཞིན་བྱས་ནས་འགྲོ་དགོས་རེད། དེ་ཡིན་ཙང་ཐ་མལ་པའི་ཞེན་པ་ཉོན་སྒྲིབ་ཏུ་གསུངས་པའི་ཟེར་ཡ་དེ་གསུངས་ས་དེ་ཡང་རྩད་གཅོད་དགོས་རེད་བ། འོ་ལགས་སོ། སྤོང་ཚུལ་ནི་རྒྱུ་ལྟོས་མེད་ཀྱི་ཡིད་ཆེས་བྱེད་པ་ལ་འདུན་པ་སྐྱེས་པའི་དོན་གྱི་འོད་གསལ་གྱིས་ཉོན་སྒྲིབ་ཐམས་ཅད་ཅིག་ཅར་སྤོང་བ་དང་། ད་དེ་རྗེ་རིན་པོ་ཆེས་དེ་ག་གསུངས་ཡོད་དེ་ག་རེད་བ་ད། འོ་ལགས་སོ། སློབ་པ་མཐའ་ཡི་དོན་གྱི་འོད་གསལ་གྱིས་ཤེས་སྒྲིབ་ཐམས་ཅད་ཅིག་ཅར་དུ་སྤོང་བ་དང་། རྒྱུ་མེད་པའི་ཐེ་ཚོམ། རྒྱུ་མེད་པ་ཟེར་ན་ད་དེ་དང་པོ་ནམ་མཁའ་གྲགས་ཀྱི་རེད་བ། སྤང་བྱའི་སྒྲིབ་པའི་སྒོ་ནས་སློབ་པའི་ཟུང་འཇུག་ལ་སྒོམ་ལམ་ས་དགུ་ཡི་རྣམ་གཞག་མི་འཇོག་ཟེར་བྱས་ཙང་། ཤེས་སྒྲིབ་དེ་ཅིག་ཅར་དུ་སྤོང་འགྲོ་དུས་ཤེས་སྒྲིབ་སྤོང་བྱེད་བར་ཆད་མེད་ལམ་སྒོམ་ལམ་གཅིག་བར་དུ་མི་འདུག་བ། མི་འཇོག་ཀྱང་དོན་གྱི་འོད་གསལ་གྱིས་ཤེས་སྒྲིབ་སྦྱོང་བའི་ནུས་པ་མཐུ་ཅན་དུ་བསྒྲུབ་པ་ལ། བསོད་ནམས་ཀྱི་ཚོགས་གསོག་དགོས་པས་དེ་འདྲའི་ཚོགས་ལམ་ཆུང་འབྲིང་ཆེ་གསུམ་དང་དེ་རེ་རེ་ལ་ཡང་ཆུང་འབྲིང་ཆེ་གསུམ་དུ་ཕྱེ་ནས་སྒོམ་ལམ་ས་དགུ་འཇོག་པ་སོགས་གསུངས་སོ། འོ་ད་དེ། ད་སྒོམ་ལམ་ས་གཉིས་པ་གསུམ་པ་དེ་ནས་བཞི་པ་ལྔ་པ་དྲུག་པ་བདུན་པ་ད་10་པ་བར་དུ་ལ་ཨ་ནི་དེ་མེད་རེད་བ། ད་བར་ཆད་མེད་ལམ་མེད་རེད། བསོད་ནམས་ཀྱི་ཚོགས་ཀྱི་ཆ་ནས་ས་10་ཡི་རྣམ་གཞག་ཕྱེ། འོ་དེ་འདྲས་གསུངས་རེད་ད། དབུས་ཀྱི་རྒྱུད་སྟོད་པའི་ཡིག་ཆ་ལྟར་ན་ཟེར། ད་འདི་དེ་རེད། ད་ང་ཚོ་ཊཱི་ཀ་ནང་ལ་ཞེ་དྲག་གསལ་པོ་ཟེར་གསུངས་ཡོད་མ་རེད་ད། པཎ་ཆེན་བསོད་ནམས་གྲགས་པ་དང་། དགོངས་གཏེར་ནམ་མཁའ་རྒྱལ་མཚན། དེ་ནས་ཐང་སག་པ་དངོས་གྲུབ་རྒྱ་མཚོ་དེ་ཚོ་གིས་ད་ང་ཚོའི་རྩིས་རྒྱག་གི་གཞུང་ཡོད་རེད་བ། འོ་དེ་ཚོ་གང་ག་ནང་ལ་ཡོད་རེད། ལྷག་དོན་དུ་དགོངས་གཏེར་ནམ་མཁའ་རྒྱལ་མཚན་གྱིས་ད་དེ་རྣལ་འབྱོར་རོལ་པའི་དགའ་སྟོན་དེ་མ་ལུང་དུམ་བུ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 ་དུམ་མ་བཅད་ནས་ཨ་ནི་ལོག་རྟོག་བཀག་ནས་ཞི་བའི་རྒྱས་པ་བསྒྲུབས་འདུག་བ། དེ་པཎ་ཆེན་གྱི་གསུང་ནང་ལ་ཡོད་རེད། པཎ་ཆེན་བསོད་ནམས་གྲགས་པའི་གསུང་ནང་དེ་བྱེད་དུས་ད་དེ་ལས་ཚད་མ་རེད། སྲད་རྒྱུད་ཀྱི་བླ་མ་གོང་མ་དེ་ཚོ་མང་ཆེ་བ་དེ་ག་ཡིན་པ་འདྲ། སྐོར་དགུ་བྱས་ནས་སྤོང་བ་དེ། དེ་ག་ནང་བཞིན་བཀྲ་ཤིས་ལྷུན་པོ་གི་ཡིག་ཆ་འཛིན་མཁན་བླ་མ་གོང་མ་ཁ་ཤས་ཀྱི་ངག་གི་དྲིས་ལན་དེ་ཚོ་ནང་ལ་དེ་འདུག་འོ་དེ་བྱེད་དུས་ཅིག་ཅར་དུ་སྤོང་བ་ཅིག་ཤེས་ཡ་ཤེས་མཁན་ཅིག་ཡོད་ཡོད་རེད། འོ་སྙན་བརྒྱུད་པའི་ལུགས་ལ་ཡང་འོ་ད་དེ་རེད། ད་དེ་ཁྱད་པར་མེད། ད་འདི་རྣལ་འབྱོར་རོལ་པའི་དགའ་སྟོན་ཟེར་ད་གི་རིམ་ག་ཟེར་མཁས་གྲུབ་ཐམས་ཅད་མཁྱེན་པས་ཨ་ནི་རྡོ་རྗེ་དང་དྲིལ་བུ་དེ་ཚོ་གི་བཤད་པ་ཅིག་ཡོད་རེད་བ། དེ་ཁུངས་སུ་མཛད་ནས། མཚོན་བྱ་དོན་གྱི་རྡོ་རྗེ་འཆད་པའི་ཁུངས་སུ་མཛད་ནས། སློབ་པའི་ཟུང་འཇུག་གི་སྒོམ་ལམ་སྐོར་དགུའི་ཤེས་སྒྲིབ་ལ་ཆུང་འབྲིང་ཆེ་འབྲིང་ཆུང་ངུ་སོགས་སྐོར་དགུ་བྱས་ཏེ་རིམ་གྱིས་སྤོང་བར་བཞེད་དོ་ཟེར། ད་དུ་ད་ཞེ་དྲག་ལྷག་མ་འདུག་ད་འདི་བཞག་ཅིག་དྲིས་ལན་དྲི་བ་དྲིས་ལན་དེ་བྱས། ཡ་ད་དྲི་བ་དེ་ཞིག་དང་། དེ་སང་ཉིན་ཚར་འགྲོ་ཟེར་བ་ད་ས་ལམ་དེ། འོ་ཡ། རྒན་ཁ་སང་འདི་འདྲས་བྱས་ཡོད་གི། མཚན་མོ་ཕྱེད་ཀ་དེ་ལ་རིམ་པ་བཞི་པའི་སྟོང་ཆེན་འོད་གསལ་ཐོབ་པ་རེད་ཐོབ་ཡོད་མ་རེད་དེ་མཚོན་པ་རེད་ཟེར་གྱི། སོ་སོ་མི་འདྲ་བ་ཁ་ཤས་ཡོད་བ། དེ་བྱེད་དུས། ཇི་ལྟར་རང་ལུགས་ཀྱི་ཕྱོགས་དེ། མཚན་མོ་ཕྱེད་ཀ་དེ་ལ་རིམ་པ་བཞི་པའི་སྟོང་ཆེན་འོད་གསལ་གྱི་མངོན་དུ་བྱེད་དགོས་ཡ་འདྲ་ཅིག་དེ་འདྲས་ཀྱི་གོ་བ་ཤར་གི་འདུག་དེ་མངོན་དུ་བྱེད་ཀྱི་ཡོད་ན་གི། མངོན་དུ་བྱས་ཟིན། དེ་མངོན་དུ་བྱེད་དུས་དེ་ངག་རིན་ཆེན་མོ། མཐའ་དཔྱོད་རིན་པོ་ཆེའི་མྱུ་གུ་ནང་ན། མི་སློབ་པའི་ཟུང་འཇུག་རིམ་ལྔ་དང་སྤྱོད་བསྡུས་དང་། གྲོལ་བའི་ཐིག་ལེ་ལས། ཐོ་རངས་ཀྱི་དུས་སུ་ཐོབ་པར་གསུངས་ཏེ་དུས་འདིར་ཐོབ་པ་ནི་སློབ་པའི་ཟུང་འཇུག་ལ་ཡང་འདྲ་ངོ་ཟེར་ལུང་དེ་ང་ཚོ་དགོངས་པ་ག་འདྲས་སེ་འགྲེལ་དགོས་ཡོད་ན་གི། ཨ་ལེ་ལེ་ལེ། སློབ་པའི་ཟུང་འཇུག་དེ་ཐོ་རངས་ཀྱི་སྐབས་སུ་རེད་ཟེར། སློབ་པའི་ཟུང་འཇུག་ལ་ཡང་འདྲའོ་ཟེར་དེ་ཡོད་རེད། ད་དེ་ག་རེ་ཟེར་ན། ལམ་རིམ་གྱིས་པ་ལ་དགོངས། ཨ་ལེ། ལམ་རིམ་གྱིས་པ་དེ་ལ་ཁོ་རང་མི་ནས་ཡ་འགྲོ་སྟངས་རིམ་པ་བཞིན་དུ་ངེས་བསྡད་ཡོད་རེད་བ། དེ་མ་གཏོགས་གཅིག་གིས་ད་རྟོགས་རིགས་གཞན་ལ་དེ་ནི་དེ་དགོངས་པ་མེད། མཁས་གྲུབ་རིན་པོ་ཆེ་གིས་དེ་གསུངས་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་གྱི་འོད་གསལ་མངོན་དུ་བྱེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། འོད་གསལ་གྱི་སེམས་དེ་མངོན་དུ་བྱེད་འོང་དུས་གང་ལ། དེ་ནས་སྟོང་ཉིད་མངོན་སུམ་དུ་སྣང་འགྲོ་གི་རེད། ག་རེ་ཟེར་ན། སྔར་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡི་གོམས་པ་དེ་ཚོ་མ་བརྗེད་པ་ཡོད་རེད་གསུངས་འདུག་དེ་ཡོད་རེད། ད་དེ་དངོས་གནས་རེད། ས་10་གི་རིང་ལ་སྟོང་ཉིད་མངོན་སུམ་དུ་རྟོགས་ནས་དེའི་དགོངས་པ་ཉམས་ལེན་བྱས་བཞག་རེད་བ། དེ་བྱེད་དུས་གང་ལ་ནི་ཤིན་ཏུ་ཕྲ་བའི་སེམས་དེ་མངོན་དུ་བྱེད་འོང་དུས་ད་ཡང་བསྐྱར་དེའི་ཐོག་ནས་སྟོང་སེམས་གསལ་པོ་ཅིག་ཤར་གི་རེད་བ། དེ་བྱེད་དུས་ཁོ་རང་ བློ་དེ་གི་བས་ག་རེ་ཟེར། ད་སྟོང་ཉིད་ལ་མངོན་སུམ་དུ་དམིགས་ཆོག་ཆོག་འདྲ་བ་ཅིག་ཡོད་རེད། འོ་ད་དེ་གསུངས་པ་རེད། རྒན་འདི་ད་ལྟ་བྱ་སྤྱོད་ནང་ལ་རོགས་རྒན། བྱ་སྤྱོད་ཡི་རིགས་གསུམ་མར་ཕྱེ་འོང་དུས་དེ་བཞིན་གཤེགས་པའི་རིགས་དེ་ལ་རིགས་བརྒྱད་ཕྱེ་འདུག་རྒན། ད་གཞན་མ་པདྨའི་རིགས་དང་རྡོ་རྗེའི་རིགས་གཉིས་ལ་རིགས་ལྔ་ལྔ་མར་ཕྱེ་མི་འདུག་འོ་དེ་ཁོ་གི་གཞན་མ་གཉིས་ལ་ལྔ་མ་གཏོགས་མེད་པ་བྱས་དེ་བཞིན་གཤེགས་པའི་རིགས་དེ་ལ་བརྒྱད་ཕྱེ་དགོས་དེ་རྒྱུ་མཚན་ག་རེ་ཡིན་ནམ། དེ་གཅིག་བྱས་རོགས། དེ་ནས་བྱ་སྤྱོད་ཡང་ད་དེ། འདི་སྒོམ་ཚུལ་བཤད་འོང་དུས། མཉེས་པ་བྱེད་སྟངས་བཤད་འོང་དུས་ད་ལྟ་དེ། འདི་བརྗོད་ཡན་ལག་བཞི་ཡི་བསམ་གཏན་ཟེར་ཡ་ཅིག་གསུང་གི་འདུག་རེད་རེད། དེ་ནང་ལོགས་ལ་དང་པོ། བདག་གི་གཞི་ལ་གཞོལ་བ་ཟེར་ཡ་ལྷ་དྲུག་དགུ་ནས་མར་བསྐྱེད་སྟངས་ཅིག་གསུང་གི་འདུག་དེ་ནས་གཞན་གྱི་གཞི་ལ་གཞོལ་བ་ཟེར། དེ་དཔེ་ཆ་ཁ་ཤས་ནས་འདི་རིགས་ཀྱི་འདུག་བཤད་པའི་རིམ་པ་བྱས་ན་དེ་འདྲ་བདག་གི་གཞི་ལ་གཞོལ་བ་ཟེར་ཡ་དེ་སྔོན་ལ་བཤད་ཡ་རེད་མ་གཏོགས། ཨ་ནི་སྒོམ་སྟངས་ཡི་རིམ་པ་བྱས་ན། ནི་གཞན་གྱི་གཞི་ལ་གཞོལ་བ་སྔོན་ལ་སྒོམ་དགོས་རེད་ཟེར་ཡ་རེད། དེ་ག་ནས་ཡིན་ན། ཨ་ལས་ད། ཡོད་རེད་དེ། སྔགས་རིམ་ཆེན་མོ་ནང་ལ་དེ་བཟོ་འདྲ་ཅིག་ཡོད་རེད། དེ་ཡོད་རེད། ད་དེ་གཞན་གྱི་གཞི་ལ་གཞོལ་བ་སྔོན་དུ་སྒོམ་དགོས་རེད་ཟེར་ཡ་དེ་ཚོགས་ཞིང་ལ་དགོངས་རེད། ཚོགས་ཞིང་། ག་རེ་ཟེར་ན་བདག་བསྐྱེད་འགོ་མ་ཚུགས་སྔོན་ཚོགས་ཞིང་གི་བསམ་བློ་གཏོང་རེད་བ། འོ་དེ་ཚོགས་ཞིང་དེ་ལ་བསམ་བློ་གཏོང་ན་ད་མདུན་བསྐྱེད་ཀྱི་ཚུལ་དེ་འགོ་རེད་བ། འོ་དེ་དེ་ལ་བསམ་བློ་གཏོང་ཡིན་ས་རེད་འོ། ད་ལྟ་བསྙེན་ཡིག་དེ་འདྲའི་ནང་དེ་འདྲ་གསུངས་འདུག་བ། དེ་བྱས། ད་ད་ཅི་དེ་དེ་བཞིན་གཤེགས་པའི་རིགས་ལ་ད་བརྒྱད་རིགས་བརྒྱད་བཤད་རེད་བ། ད་དེ་ད་དེ་ཡིན་པ་རེད་བ། ད་དེ་ག་རེ་ཟེར་ན་དེ་བཞིན་གཤེགས་པའི་རིགས་དེ་སྒྲུབ་པ་པོ་དེ་ཨ་ནི་བྱ་རྒྱུད་ཀྱི་ནང་ནས་དེ་ནས་དབང་པོ་ཤིན་ཏུ་རྣོན་པོ་རེད་བ། འོ་དེ་བྱེད་དུས་ད་དེ་གི་ཅིག་རིགས་ཀྱི་གཙུག་ཏོར་ཟེར་ཁྲོ་བོ་བཀའ་ཉན་ཕོ་ཉ་མོ་རིགས་ཀྱི་ཀླུ་གནོད་སྦྱིན་ལ་སོགས་པ་ད་ཅིག་བྱ་རྒྱུད་ནས་བཤད་པའི་འཇིག་རྟེན་ལས་འདས་པ་དང་མ་འདས་པའི་དངོས་གྲུབ་ཐམས་ཅད་སྒྲུབ་པའི་དབང་དུ་བཏང་བ་ཡིན་པ་རེད། དངོས་གྲུབ་ཆ་ཚང་བ། དེ་བཞིན་གཤེགས་པའི་རིགས་སྒོ་བརྒྱད་རེད་བ། དངོས་གྲུབ་རྒྱས་པར་སྒྲུབ་པའི་དབང་དུ་བཏང་ན། དེ་ཡིན། དེ་གཞན་དག་དེ་ཉིད་དངོས་གྲུབ་འབྲིང་། འབྲིང་ཙམ་གྱིས་སྒྲུབ་པ་དེ་རེད་བ། འོ་དེ་ཡིན་པ་རེད་བ་ད། ད་གསལ་པོ་དང་མཐོང་མ་སོང་ད། དོན་དག་དེ་ཡི་བཟོ་འདྲ་བ་ཅིག་ཡོང་བ་རེད་ད་འགྲོ་སྟངས་འདྲ་བ་དེ། འོ་ཡ། ད་དྲི་བ་ཨ་འདུག་ཨོ་ཁེ། ད་ནི་དེ་འདུག་ངག་དབེན་གྱི་སྐབས་སུ་རྡོར་བཟླས་ཟེར་གྱི་འདུག་རྡོ་རྗེ་བཟླས་པ་བྱེད་ཡོང་དུས་ནི་ཡི་གེ་གསུམ་གྱི་སྒྲ་ཡང་ད་དབུ་མའི་ནང་ལ་ཐོན་ཡོང་དུས་འཇུག་ལྡང་གི་ཆ་ནས་མར་ཐོན་ཡོང་དུས་ཧོཾ་དང་ཡར་འཇུག་ཡོང་དུས་ནི་ཨོཾ། གནས་པའི་སྐབས་སུ་ཨཱཿ་ཟེར་རང་སྒྲ་རེད་ཟེར་འདུག་དེ་དམིགས་པ་འདྲ་བོ་ཅིག་བསྟན་དུས་འདྲ་བོ་ཆགས་ཀྱི་རེད་ཀྱི་རླུང་ཁོ་རང་འགྲོ་འོང་དུས་དངོས་གནས་སྒྲ་དེ་འདྲ་ཅིག་ཡོད་ཀྱི་ཟེར་ག་རེ། དངོས་གནས་ཀྱི་སྒྲ་དེ་འདྲ་ཅིག་ཡོད་ཟེར། རང་བཞིན་གྱི་སྒྲ། རང་སྒྲ་ཅིག་ཡོད་རེད་བ། ཁོ་རང་རང་བཞིན་སུ་དེ་སྒྲ་ཡི་གདངས་དེ་ག་རང་ཡོད་ཟེར། དེ་ཡིན་པ་རེད། སྤྱིར་བཏང་དབུ་མའི་ནང་ལ་རླུང་རྒྱུ་ཟེར་གང་ག་ལ་ཅིག་ཡི་གེ་གི་སྒྲ་འདྲ་བོ་ཅིག་རང་བཞིན་ཆ་ཚང་ལ་ཡོད་ན། ཕལ་ཆེར་ཡོད་ས་རེད་ཨང་། རླུང་ལྡང་འཇུག་གང་ག་ལ། ཁ་ཤས་ལ་དབྱངས་གསལ་གྱི་སྒྲ་ཀ་ཁ་ག་ང་དེ་ཚོ་གི་སྒྲ་ཡོད་རེད། ཁ་ཤས་ལ་འབྲུ་གསུམ་གྱི་གདངས་ཡོད་ས་རེད་བ། ཡོད་ཟེར་འདུག་ད་ལྟ་སྔགས་ལ་ཞུགས་ཡོད་ནས་ཕར་ཕྱིན་ཐེག་པའི་ལམ་སྔོན་དུ་འགྲོ་ནས་སྔགས་ལ་ཞུགས་མཁན་གཅིག་དང་། ཕར་ཕྱིན་ཐེག་པའི་ལམ་སྔོན་དུ་མ་སོང་བར་ཡང་སྔགས་ལ་ཞུགས་མཁན་གཉིས་འདུག་བ། ཨོ་རེད། ད་དེ་གཉིས་ཀ་གཉིས་ཆ་ལོ་ནི་ལམ་དང་འབྲས་བུ་མངོན་དུ་བྱས་སངས་རྒྱས་གོ་འཕང་ཐོབ་པ་གཉིས་བར་གྱི་ཁྱད་པར་དེ་འདྲ་ཡོད་ན། ཨོ་རེད་རེད་རེད། ད་དེ་ད་དང་པོ་ནས་རིགས་ངེས་པ་དེ་ལམ་མྱུར་གྱི་རེད་བ། ལམ་མྱུར་གྱི་རེད། གཅིག་དེ་ནི་ག་ཟེར་རབ་དགའ་གཅིག་ལ་རྫི་སྤྱང་གཉིས་ཟེར་ཡ་དེ་ཆགས་སོང་ར། ནས། དེ་རེད། མགོན་པོ་ཀླུ་སྒྲུབ་འདྲ་བོ་ཡིན་ན་དང་པོ་ཕར་ཕྱིན་ཐེག་པའི་ལམ་སྔོན་དུ་འགྲོ་ངེས་དེ་རེད། ད་སྔགས་རང་ལུགས་གཞི་བཞག་བྱས་ན་སྔགས་ཀྱི་རིགས་ངེས་ཡིན་གྱི་མ་རེད། ཕལ་ཆེར་ཡིན་གྱི་རེད། དང་པོ་ཕར་ཕྱིན་ཐེག་པ་ལ་ཞུགས་དེ་འདྲའི་དང་བཤད་དགོས་ཟེར་མ་རེད། སྔགས་རང་གི་ནས་དང་པོ་ནས་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན། ད་ལྟ་སྔགས་ཀྱི་ཚོགས་ལམ་དེ་བྱ་ཡ་ཙམ་ལ་དེ་ནས་ཐུན་མོང་བའི་ལམ་སྔོན་དུ་འགྲོ་ནས། དེ་ནས་སེམས་བསྐྱེད་པ་ནས་བཟུང་སྟེ་ཨ་ནི་སྦྱོར་ལམ་མ་ཐོབ་པ་དེ་འདྲ་བྱ་བ་རེད། རེད་རེད། ད་དེ་འདྲའི་སེམས་བསྐྱེད་པ་དང་ཨ་ནི་ད་ལྟ་སྔགས་ཀྱི་དབང་ཐོབ་པ་དེ་མཉམ་རེད་ཡིན་ན། ད་དཔེར་ན་སྔགས་ཀྱི་འཇུག་སྒོ་དེ་དབང་རེད་འདུག་སྔགས་ལ་འཇུག་པའི། ཨོ་དེ་ཁ་སང་ང་ཚོ་ཁྱད་པར་ཆེ་ཡིན་པ་སྔགས་ཀྱི་ལམ་གྱི་འཇུག་སྒོ་དང་སྔགས་ཀྱི་འཇུག་སྒོ་གཉིས་ཁ་ཁ་ཆེ། ད་ལྟ་བྱང་ཆུབ་ཀྱི་སེམས་དེ་སྔགས་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་དེ་སྦྱོང་འོང་དུས་དེ་རང་རྒྱུད་ལ་སྐྱེ་འོང་དུས་སྔགས་ཀྱི་ལམ་ལ་ཞུགས་སྔགས་ལ་མ་ཞུགས། སྔགས་ཀྱི་ལམ་ལ་ཞུགས་པ་དང་ ཨ་ནི་ད་ལྟ་སྔགས་ཀྱི་དབང་ཐོབ་པ་དང་སྔགས་ཀྱི་ལམ་ལ་ཞུགས་པ་གཉིས་དང་པོ་སྔགས་ཀྱི་དབང་ཐོབ་པ་སྔོན་དུ་འགྲོ་བ་རེད། དེ་དགོས་མ་རེད། སྔགས་ཀྱི་ལམ་ལ་ཞུགས་ཟེར་ཡ་དེ་སྔགས་དང་འབྲེལ་བའི་ལམ་དེ་རེད་བ། སྔགས་དང་འབྲེལ་བའི་ཐུན་མོང་ལམ་དེ་ལ་ཞུགས་འོང་དུས་སྔགས་ཀྱི་ལམ་ལ་ཞུགས་ཟེར། དེ་སྔགས་ལ་མ་ཞུགས་ཟེར། སྔགས་ལ་མ་ཞུགས། ད་དེ་འདྲ་འདྲ་ལ་ས་ལམ་དུ་སོང་དེ་ཡོད་རེད་ད། བདེ་བོ་མི་འདུག་དེ། ཁ་ཤས་བདེ་བོ་མེད་ཀྱང་འདྲ་ཟེར་བསམ་བློ་འཁོར་དགོས་ཟེར་རེད་དེ། ད་དོན་དག་སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་ལ་ཞུགས་ཡོད་མ་རེད། ད་ཐུན་མོང་བའི་ལམ་དེ་ལ་ཞུགས་རེད། སྔགས་དང་འབྲེལ་བའི་རེད་བ། བླ་མེད་ལམ་འབྲས་ངེས་འབྱུང་བྱང་ཆུབ་སེམས་ཟེར་གྱི་ཅིག་གསུང་གི་འདུག་བ། ཨོ་དེ་རེད་ད་དོན་དག་ད་ལྟ་འདི་འདྲ་གི་དོགས་པ་འདྲ་བྱ་འདི་ག་རེ་ཟེར་ན། ད་ལྟ་རང་བཞིན་ཟེར་དེ་ང་ཚོས་སྣང་བ་དང་ནི་འོད་གསལ་དང་ད་ལྟ་སྟོང་པའི་གི་སྐབས་མ་ཡིན་པའི་གི་བློ་ཆ་ཚང་། ཨོ་རང་བཞིན་རེད། རེད་རེད། རང་བཞིན་སྐབས། དེ་ད་ལྟ་ང་ཚོས་དཔེར་ན། ཐ་སྙད་པའི་བློ་མང་པོ་ཅིག་ཡོད་རེད། ད་ག་རེ་ཟེར་ན་མེ་ཚ་བ་རེད་ཟེར། ཆུ་གཤེར་བ་རེད་ཟེར། དེ་འདྲའི་གི་ཁོ་འཛིན་པའི་ཚད་མ་མང་པོ་ཅིག་ཡོད་རེད་དོ། ཨ་རེད། ད་ད་ལྟ་སྔགས་ཀྱི་ད་ནི་ཐ་མལ་སྣང་ཞེན་ཕར་ཚང་མ་ལྡོག་ཙམ་པ་ལ་དེ་ཚོ་ཚང་མ་ཡང་ག་རེ་ཟེར་བ་ལྡོག་འགྲོ་བ་འདྲ་བ་ཞིག་ཆགས་འགྲོ་གི་རེད། ག་ནས་འགྲོ་གི། ཨ་ལས་ཨོ། མེ་དེ་ཚ་བོ་མེད་མཁན་ཆགས། ཚ་བོ་མེད། ཆུ་གྲང་པོ་མེད་མཁན་ཆགས་ང་། དེ་མ་ལས་དེ། ད་ཐ་མལ་པའི་ཞེན་ཆ་ཅིག་ཡོད་རེད་བ། དེ་རེད་བ། མ་དག་པའི་སྣང་བའི་སྣང་ཆ་ཅིག་ཡོད་རེད་བ། ཉོན་མོངས་དང་དེ་འདྲའི་ཉོན་མོངས་ཉེས་སྐྱོན་སློང་ཡག་གི་རྐྱེན་དུ་འགྲོ་ཡག་ཅིག་ཡོད་རེད་བ། དེ་རེད་བ་ད། སྐྱོན་དེ་རེད་སྐྱོན་དེ། དེ་མ་གཏོགས་ཁོ་རང་ཐ་སྙད་ཚད་མ་དང་བཀག་གི་མ་རེད། ཡིན་ན་ད་ས་དེ་པ་མེ་དེ་པ་རྣམ་པར་དག་ནས་གོས་དཀར་མོའི་ངོ་བོ་ལ་ནི་བཞག་ཡ་འདྲ་བོ་དེ་འདྲ་ཡོད་རེད་ར། འོ་དེ་བཞག་ཐུབ་སོང་ན་དེ་འགྲིག་གི་རེད། ད་དེ་བྱེད་དུས་མེ་གི་སྟེང་གི་ཐ་མལ་པའི་མ་དག་པའི་ཞེན་པ་དེ་སྦྱོང་འགྲོ་རེད་བ། འོ་ཡ། ཨ་ནི་ངས་ད་ལྟ་གི་གསང་འདུས་ནས་བུམ་དབང་དགུ་དང་བདེ་མཆོག་ནས་བུམ་དབང་11་ཞེས་པ་ཅིག་འདུག་གི། འདུག་ཨ་ནི་སྤྱིར་བཏང་ང་ཚོ་དབང་བཞི་དེ་ལ་བྱེད་ལས་མི་འདྲ་བ་ཅིག་གསུང་གི་འདུག་འོ་དེ་ནང་བཞིན་བུམ་དབང་དགུ་དང་བུམ་དབང་11་དེ་ཚོ་རང་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་སོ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 ་འདྲ་བྱས་ཡོད་རེད་པས། འདི་པ་ཅི་ཡོད་ཀྱི་རེད། ཡོད་རེད་ཡོད་རེད། ད་དེ་དུས་ཚོད་འདང་ས་མ་རེད། བུམ་དབང་11་ལ། རེད་རེད། དཔེར་ན་ད་ག་རེ་ཟེར་ན། རྣམ་པར་སྣང་མཛད་མིང་གི་དབང་ལྟ་བུ་ཆ་བཞག་ན། ཨ་ནི། རྣམ་པར་སྣང་མཛད་མིང་གི་དབང་ཐོབ། བྱེད་ལས་དེ་ག་རེ་ཟེར་ན་གཏི་མུག་གི་དྲི་མ་སྦྱངས་ཟེར། རེད་བ། འོ་གཏི་མུག་གི་དྲི་མ་སྦྱངས། ཨ་ནི་ཡང་དགོས་པ་གཅིག་ག་རེ་ཟེར་ན་རྣམ་པར་སྣང་མཛད་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཟེར། འོ་ད་དེ་འདྲའི་འདྲ་བོ། ད་རེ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 ་ནས་བྱེད་ལས་རེ་རེ་རེ་ཡོད་རེད་བ། ཐུན་མོང་མ་ཡིན་པ། འོ་ཡ། ད།